སོ། ཨ་ནི་ད་ལྟ་ང་ཚོ་སྔ་དྲོ་གི་ནང་ནས་ཨ་ནི་མཁན་པོ་གྲགས་པ་སེང་གེ་མཆོག་གིས་ཨ་ནི་ལོ་རྒྱུས་མདོར་བསྡུས་ཞུ་ཆོག་ག་ཅིག་མཁན་པོ་གྲགས་པ་སེང་གེ་མཆོག་སྤྱི་ལོ་1974ལོར་སྐུ་འཁྲུངས་ཤིང་། ཆུང་དུས་ནས་དཔལ་ས་སྐྱའི་གདན་སར་ཆོས་སྒོར་ཞུགས་ཏེ་དགོན་པའི་འདོན་ཆོག་གི་རིམ་པ་སྦྱངས་ཟིན་པའི་ཐོག་མདོ་སྔགས་རྒྱུད་སྡེ་དབང་ལུང་ཁྲིད་གསུམ་སོགས་ཕལ་ཆེར་གསན། ལྷག་པར་ཕྱི་ལོ་1990ལོར་ས་སྐྱ་མཐོ་སློབ་ཏུ་འཛུལ་ཞུགས་ཀྱིས་མདོ་སྔགས་གཞུང་ཆེན་ཁག་ལ་སློབ་གཉེར་མཐར་ཕྱིན་པ་མཛད་དེ། མཐོ་སློབ་དེ་ཉིད་དུ་ལོ་ཤས་རིང་དཔེ་ཁྲིད་དགེ་རྒན་གྱི་ཕྱག་འགན་བཞེས། ཕྱི་ལོ་2002ལོར་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་དུ་ས་སྐྱ་རང་གཞུང་དགེ་རྒན་མཛད་དེ། ད་བར་ལོ་25ཙམ་དཔེ་ཁྲིད་གནང་བ་དང་གནང་མུས་དང་། གཞན་ཡང་སྐྱབས་མགོན་གོང་མ་ཡབ་སྲས་མཆོག་ནས་མཁན་པོའི་མཚན་གནས་སྩལ་བ་དང་། ད་ལྟ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གྲྭའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་ནང་དོན་རིག་པ་དང་གཏན་ཚིགས་རིག་པའི་རིག་སྡེ་འགན་འཛིན་གྱི་ཕྱག་ལས་ཕྱག་འགན་བཞེས་བཞིན་པ་དང་། དེ་བཞིན་དཔལ་ས་སྐྱའི་སློབ་གཉེར་ལྷན་ཚོགས་ཀྱི་མཁན་པོ་བཅས་ཀྱི་ཕྱག་འགན་འཁུར་གནང་བཞིན་པ། དེའི་རིང་གཞུང་ཆེན་ཁག་ལ་བགྲོ་གླེང་དང་ཚོགས་འདུར་གཏམ་བཤད་དང་རྩོམ་ཤོག་སྤེལ་བ། ཆོས་ཀྱི་འཁོར་ལོའི་སྐོར། དཔལ་ས་སྐྱའི་ལུགས་ཀྱི་སྒོམ་པའི་རྣམ་གཞག་ཀུན་གཞིའི་རྣམ་གཞག་མདོར་བསྡུས། སེམས་ཀྱི་རང་བཞིན་འོད་གསལ་བའི་དོན་ལ་དབུ་སེམས་ཀྱི་བཞེད་ཚུལ། དབུ་མ་ཐལ་འགྱུར་གྱི་བདེན་གཉིས་དང་སངས་རྒྱས་ཀྱི་བདེན་གཉིས་མཁྱེན་ཚུལ། དཔལ་ས་སྐྱའི་ལུགས་ཀྱི་དབུ་མའི་སྐོར་དང་། ལྟ་བའི་བཞེད་ཚུལ། དེ་ཉིད་ཀྱི་མངོན་པའི་སྐོར། ཚད་མའི་བྱུང་རབས་མདོར་བསྡུས་པ། ཚད་གཞུང་རྣམས་ཤེས་པའི་བློ་རིག་གི་རྣམ་གཞག་ལ་དཔྱད་པ། གྲུབ་མཐའ་བཞིའི་རྣམ་གཞག་གསལ་བར་བྱེད་པ་ཐུབ་བསྟན་ཉིན་བྱེད། ཞེན་པ་བཞི་བྲལ་གྱི་འགྲེལ་པ་བློ་གསལ་འཇུག་བདེ། བྱང་ཆུབ་སེམས་ཀྱི་སྐོར་མདོ་ཙམ་བཤད་པ། རྟེན་འབྲེལ་12་རོབ་ཙམ་བཤད་པ། གྲུབ་མཐའ་བཞིའི་རྣམ་གཞག་སྟོན་པ་གཟུར་གནས་དགྱེས་པའི་མཆོད་སྤྲིན། མདོ་རྒྱུད་ཀྱི་དོན་བསྡུས། ཤེར་ཕྱིན་150པའི་དོན་བསྡུས་སོགས་ཆོས་ཚན་20ར་ཉེ་བའི་དཔྱད་རྩོམ་དེབ། གཞན་ཡང་རྒྱུད་སྡེ་སྤྱིའི་རྣམ་གཞག་ཤེར་ཕྱིན་མངོན་རྟོགས་རྒྱན་གྱི་བསྡུས་དོན་སོགས་གསུང་རྩོམ་མི་ཉུང་བ་ཅིག་བཞུགས་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་དེ་ལ་ཡ་ང་ཚོ་ཨ་ནི་ས་སྐྱ་གོང་མ་རྣམ་གཉིས་ཀྱིས་དེ་ནི་གོང་མ་རྣམ་པས་བྱང་ཆུབ་སེམས་ཀྱི་སྐོར་དེ་གསུང་བཤད་གནང་གི་རེད། ཚང་མ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ངེད་ཀྱིས་མར་ཞུ་ཡས་དེ་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཡོལ་ཚར་ཤག་དངོས་གནས་བྱས་ན་11་ཕྱེད་ཀ་ཡིན་ས་རེད་བ། དེ་འདི་མར་དུས་ཚོད་དེ་ཞུས་ཆོག་པ་ཟེར་གང་ཡོད་པ་དེ། ཨ་ནི་ད་དེ་རིང་འདི་ལ་བོད་བརྒྱུད་ནང་བསྟན་ཆོས་ལུགས་རིས་མེད་ཀྱི་བྱང་ཆུབ་སེམས་ཀྱི་ཨ་ནི་ཆོས་འཁོར་བགྲོ་གླེང་ལ་ཆིབས་བསྒྱུར་གནང་བའི་སྐབས་ཀྱི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་འགྱུར་མེད་ལགས། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་བཀུར་འོས་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་ང་ཚོ་ཙཀྲ་ཚོགས་པའི་གི་ཨ་ནི་འགན་འཛིན་སློབ་དཔོན་ཆེན་པོ་དེ་ནས་ཀརྨ་ཕུན་ཚོགས་ལགས། ད་ག་ནང་བཞིན་གཉུག་མར་གནས་པའི་དགེ་འདུན་རྣམ་པ། ད་ག་ནང་བཞིན་ཙཀྲ་ཚོགས་པའི་གི་ཚོགས་མི་ཚང་མ་ལ་ངས་ཚང་མ་དང་ཨ་ནི་དེ་ཐད་གཏོང་གསན་མཁན་གྱི་ཆོས་གྲོགས་ཡོངས་ལ་ཐོག་མར་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ངེད་ཀྱི་མར་བགྲོ་གླེང་གི་བརྗོད་གཞི་འདྲ་བོ་དེ་ཁ་སང་འདི་ད་སློབ་དཔོན་ཆེན་པོ་ཀརྨ་ཕུན་ཚོགས་ནས་རེ་སྐུལ་གནང་བ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཆོས་བརྒྱུད་སོ་སོའི་གི་བཞེད་པ་དེའི་ནང་ནས་ཀྱང་ཨ་ནི་ཆོས་བརྒྱུད་སོ་སོ་ལ་ཡང་ཏོག་ཙམ་ཏོག་ཙམ་བླ་མ་དོན་ཚན་བཞེད་པ་མི་འདྲ་བ་ཡོད་པ་ཡིན་ན་དེ་འདི་ཕར་ག་ཚོད་ཐུབ་ཐུབ་ཅིག་དེ་ཁྲིད་ཐུབ་ན་ཡག་པོ་འདུག་བྱས་ནས་གསུངས་པ་ནང་བཞིན་བྱས་རེ་སྐུལ་གནང་བ་ནང་བཞིན་བྱས་ནས་ང་ཚོ་རྒན་ལགས་དེ་ཚོ་ཅིག་རྩ་བའི་དཔེར་ན་ད་ལྟ་སྐབས་སུ་བབ་པ་རྗེ་བཙུན་གོང་མ་འགྲོ་ང་ཡི་གི་བཞེད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ས་སྐྱའི་གི་རྗེས་འབྲང་ཡིན་ཚུན་ཆད་ལ་སྤྱིར་བཏང་ནས་ནམ་རྒྱུན་རྗེ་བཙུན་གོང་མའི་རྗེས་སུ་འབྲང་ཅིག་ཤ་སྟག་རེད། ད་ཡིན་ན་ཡང་མཚམས་མཚམས་ལ་མཁས་པ་རེ་ཟུང་གིས་ཡང་ཏོག་ཙམ་ཟུར་འདོན་གནང་ཡས་དང་གསལ་ཁ་གནང་ཡས་འདྲ་བོ་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་པ་ཡིན་དུས་དེའི་ཆ་ནས་ཨ་ནི་ང་ཚོ་ད་ལྟ་ས་སྐྱའི་ཆོས་བརྒྱུད་ཀྱི་རྒན་ལགས་རྣམ་པ་ལ་ངས་ཁ་སང་རྣམ་པ་ཚོ་དེ་འདྲའི་ཁྲིད་ཐུབ་ན་ཡག་པོ་འདུག་ཞུ་ཡིན། ད་ངེད་ཀྱིས་ཡིན་ན་ཡང་ང་ཚོ་རྒན་ལགས་གཅིག་གཉིས་ཅིག་ད་ཕལ་ཆེར་ཕེབས་ཐུབ་ཡོད་ས་མ་རེད། དེ་ཡིན་དུས་ཡང་མཁས་པ་ས་སྐྱའི་མཁས་པ་གྲགས་ཆེ་རེ་ཟུང་གིས་གསུང་རྩོམ་ད་དེ་སླེབས་ཐུབ་ཡོད་མ་རེད་དེ། ད་ཡིན་ན་ཡང་རྗེ་བཙུན་གོང་མ་གི་གསུང་དཔེར་ན་གོ་བོ་རབ་འབྱམས་པ་ལ་ཆ་བཞག་པ་ཡིན་ན་ད་ཕལ་ཆེར་རྗེ་བཙུན་གོང་མའི་གསུང་ལ་མཐའ་གཅིག་ཏུ་དངོས་བསྟན་ཚིག་ཟིན་ལ་མཐུན་ན་ད་ག་རེད། མ་མཐུན་ན་གང་ལྟར་དགོངས་པ་འགྲེལ་ནས་ གསུང་མཁན་ཅིག་རེད་མ་གཏོགས། ཡང་དེ་ཕྱོགས་སྔ་ལ་ཕལ་ཆེར་གོ་བོ་རབ་འབྱམས་བཞག་གི་ཡོད་མ་རེད། དེ་ཡིན་དུས་གོ་བོ་རབ་འབྱམས་པའི་གསུང་དམིགས་བསལ་མེད་ན་ཡང་དེ་ཙམ་གྱི་གནད་འགག་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ངས་ད་ལྟ་གོང་མ་ལྔ་གི་གསུང་དེ་ངས་གང་ལྕོགས་ལྕོགས་ཅིག་མར་ཞུས་བཞག་ཡོད། དེ་ཡིན་དུས་ད་ངས་ད་ལྟ་སྐབས་སུ་བབས་པ་དེ། ས་ཆེན་གོང་མ་ཁུ་དབོན་གྱིས་བཞེད་པའི་བྱང་ཆུབ་སེམས་ཀྱི་ཆོས་སྐོར་ཟེར་ཡ་དེའི་སྐོར་ལ་ཡིན། ད་འདི་ལ་ཐོག་མར་དེ་ནས་ངས་ཕར་རྟེན་འབྲེལ་གྱི་ཚུལ་དུ་མཆོད་བརྗོད་ཀྱི་བཟོ་འདྲ་ལ། ཕན་བདེ་འབྱུང་གནས་རྫོགས་པ་ཡི། སངས་རྒྱས་རྒྱལ་བའི་སྲས་ལས་འཁྲུངས། རྒྱལ་སྲས་སྟོང་ཉིད་སྙིང་རྗེ་ཡི། བདག་ཉིད་བྱང་ཆུབ་སེམས་ལས་འཁྲུངས། དེ་ཕྱིར་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས། ཨ་ནི་འདི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་ཐུབ་པ་དགོངས་གསལ་གྱི་མཆོད་བརྗོད་ནང་ལ་ཡོད་རེད། དེ་ངས་བྱང་ཆུབ་སེམས་ཀྱི་ཆོས་སྐོར་རྟེན་འབྲེལ་རུ་བྱས་ནས་འདུག་ཞུས་བཞག་ཡོད། ད་ངེད་ཀྱི་མར་བརྗོད་གཞི་འདྲ་བོ་དེ་དང་པོ་དེ། སྐབས་ཀྱི་བརྗོད་བྱ་དེ་བྱང་ཆུབ་སེམས་ཀྱི་ཆོས་སྐོར་ཡིན་པ་ཡིན་དུས་བྱང་ཆུབ་སེམས་སྐྱེ་དགོས་པའི་རྒྱུ་མཚན་དེ་ཚོ་མར་བསྡུས་བསྡུས་ཞུས་བཞག་ཡོད། ཨ་ནི་བྱང་ཆུབ་སེམས་སྒོམ་པའི་ཕན་ཡོན་དེ་ཚོ། ཨ་ནི་བྱང་ཆུབ་སེམས་སྐྱེ་སྟངས་དེ་ལ་སྐྱེ་ལུགས་སྐྱེ་སྟངས་དེ་ལ་ད་ད་ལྟ་རྣམ་པ་ཚོར་གོང་དུ་མང་པོ་ཅིག་གསུངས་གྲུབ་སོང་། ཨ་ནི་ཅིག་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཀྱི་རིམ་པ། ཨ་ནི་དེ་ཚོ་སྔ་ཕྱི་གི་གོ་རིམ་ངེས་དགོས་ཀྱི་རྒྱུ་མཚན་ག་འདྲ་དང་དེ་ཅིག་མར་ཞུས་བཞག་ཡོད། དེ་ཡིན་དུས་ད་དུས་ཚོད་ཀྱི་ཆ་ནས་མེད་པ་ཡིན་དུས་སྔོན་ལ་ངས་གནད་འགག་གནད་འགག་དེ་ཚོ་སྙིང་དོན་སྙིང་དོན་ཅིག་མར་ཞུས་བཞག་ཡས་འབད་རྩོལ་བྱེད་ཀྱི་ཡིན། ཡང་གསལ་ཁ་མེད་པ་དང་དོགས་འདྲི་ཡོད་ན་ད་རེ་བས་གནང་ཆོག་གི་རེད་བ། དེ་ཡིན་དུས་དང་པོ་དེ་ངས་མར་དུ་ཅིག་ཀློག་བཞག་པ་ན། མཆོད་པར་བརྗོད་ཅིང་བཤད་པ་དམ་བཅའ་བའི་ཚིག་གི་སྔོན་ཟེར་ཏེ། ཕྱི་ནང་གི་ཁྱད་པར་སྐྱབས་འགྲོ་བྱེད། ཐེག་པའི་ཁྱད་པར་སེམས་བསྐྱེད་ཀྱི་རྗེས་གསུངས་པ་ལྟར། ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དང་རྩ་བ་ནི་ཕྱོགས་མེད་དུ་ཁྱབ་པའི་བདག་གཞན་མཉམ་པ་དང་བཅས་པའི་བྱང་ཆུབ་སེམས་དེ་ཉིད་ཡིན་ལ། འདི་ལ་བསླབ་དགོས་པ་ཡང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། བདག་གཅིག་པུ་ཐར་བས་ཕན་རྒྱུ་མེད། ཁམས་གསུམ་གྱི་སེམས་ཅན་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་བདེ་བར་འདོད་པ་ཐོལ་ལེ་ལེ་གསུངས། དེས་ན་རང་གཞན་ལེགས་སུ་འདོད་པ་དག་གིས། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་། སྦྱོར་བ་བདག་གཞན་བརྗེ་བ་དེ་ཉིད་ལ་འཇུག་པའི་ཚུལ་ཡང་རྒྱལ་སྲས་ཞི་བ་ལྷས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ལ་སོགས་པ་ད་དེ་ཚོ་ནམ་རྒྱུན་ཆ་ཅན་རེད་ཤག་གང་ཞིག་བདག་དང་གཞན་རྣམས་ཉིད། མྱུར་དུ་བསྐྱབ་པར་འདོད་རྣམས། བདག་བདེ་གཞན་དུ་བདག་དང་ག་ཟེར། བདག་དང་གཞན་དུ་བརྗེ་བ་ནི། གསང་བའི་དམ་པ་སྤྱད་པར་བྱ་ཞེས་དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདི་ལས་བྱུང་ཟེར་ནས་ད་གང་ལྟར་བྱང་ཆུབ་སེམས་ཀྱི་སྒོམ་དགོས་པའི་ཕན་ཡོན་དེ་ཚོ་མར་ཞུས་བཞག་ཡོད། དེ་ཡིན་དུས། ད་ག་ནང་བཞིན་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། ཁམས་གསུམ་གྱི་སྡུག་བསྔལ་བདག་ལ་མེད། བདག་གི་བསོད་ནམས་སེམས་ཅན་གྱིར། བསོད་ནམས་འདི་ཡི་བྱིན་རླབས་ཀྱིས། སེམས་ཅན་ཐམས་ཅད་སངས་རྒྱས་ཤོག་ཟེར་ནས། ད་བདག་གཞན་བརྗེ་དགོས་པའི་རྒྱུ་མཚན། བདག་གཞན་མ་བརྗེ་བའི་ཉེས་དམིགས་ཁོ་རང་ཡང་ཕར་གང་དུ་ལ་རང་གཅེས་འཛིན་དེ་གི་ད་ཕལ་ཆེར་བདག་གཞན་བརྗེ་བའི་ཕན་ཡོན་དེ་གི་ཤུགས་ལ་ཁོ་རང་གཅེས་འཛིན་དེ་དངོས་འགལ་ཡིན་པ་ཡིན་དུས་ཕལ་ཆེར་འདི་ད་གང་དུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་བདག་གཞན་བརྗེ་དགོས་པའི་རྒྱུ་མཚན་བྱས། ད་བདག་གཞན་བརྗེ་བའི་བྱང་ཆུབ་སེམས་དཔའི་སྒོམ་པའི་སྒོམ་ལུགས་སྒོམ་སྟངས་དེ་ལ། དེ་བས་ན་སྡུག་བསྔལ་གྱི་རྩ་བ་རང་གཅེས་པར་འཛིན་པ་ཡིན་པས། འདིའི་གཉེན་པོར་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ལས་བྱས་ནས་ད། བདག་འཛིན་གྱི་གཉེན་པོ་ལ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ལབ། གཉིས་ལས་བྱང་ཆུབ་སེམས་འདི་བྱང་ཆུབ་སེམས་ག་ཟེར་བ་རེད། གཉིས་ལས་བྱས་བདག་ཏུ་འཛིན་པའི་ཡུལ་དེ་ལས་ད་དང་པོ་དེ་བདག་འཛིན་གྱི་ཡུལ་དེ་བདག་སུ་ཡོང་གི་བྱུང་དགོས་དེ་ད་ང་ཚོ་ནམ་རྒྱུན་རིགས་པ་སྨྲ་བའི་འགྲོ་སྟངས་འགྲོ་ཅིག་ཡིན་པ་ཡིན་དུས་རྣམ་འགྲེལ་ལ་སོགས་པའི་ནང་ལ་བདག་འཛིན་དེ་ད་འཁོར་བའི་ཉེས་པའི་རྩ་བ་རེད། ད་ཅི་རྣམ་པ་ཚོ་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་ནས་བཤད་ན། འགྲོ་ན་ཡང་མི་འགྲིག་མཁན། བསྡད་ན་ཡང་མི་འགྲིག་མཁན། རོགས་པ་གཅིག་ཆེ་དྲགས་མཁན། རོགས་པ་གཅིག་ཆུང་དྲགས་མཁན། ཚང་མ་ཡང་གང་ལྟར་སྡུག་བསྔལ་ཡོངས་རྫོགས་བདག་འཛིན་ནས་བྱུང་བ་དེ་ཁོ་མྱོང་བས་གྲུབ་པ་རེད་བ། ད་རང་གཅེས་འཛིན་ཁོ་རང་བློས་བཏང་ན་ག་རེ་ཡིན་ན་ཡང་འགྲིག་འགྲོ་མཁན་ཞིག་རེད་བ། སྣང་བ་ལམ་ཁྱེར་འགྲོ་ཞིག་དེ་མེད་པ་དེ་ད་དཀའ་ངལ་ཡིན་པ་ཡིན་དུས་བདག་འཛིན་བྱས། ད་བདག་འཛིན་དེ་སྤོང་ཡས་ལ་ཐབས་ལམ་མང་པོ་ཅིག་ཡོད་རེད་དེ། ད་ལྟ་སྐབས་སུ་བབ་པ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་བྱས། ད་བདག་འཛིན་གྱི་ཡུལ་དེ་སྤང་སྟངས་དེ་ལ་དང་པོ་བདག་འཛིན་གྱི་ཡུལ་བདག་ཏུ་ངོས་བཟུང་བྱེད་དགོས་ཡོད་རེད་བ། བདག་འཛིན་གྱི་ཡུལ་བདག་ཏུ་ངོས་བཟུང་བྱས། དེ་ཡུལ་སུན་འབྱིན་མེད་པ་ནི། དེ་སྤོང་བ་ནི་སྤོང་མ་ནུས། ཁ་ཟེར་སྤོང་མ་ནུས་གསུངས་པ་ནང་བཞིན་བདག་ཏུ་ངོས་འཛིན་བྱས། ད་བདག་ཏུ་ངོས་འཛིན་བྱས་ནས་སྤང་སྟངས་གཅིག་ཡོད་ཀྱི་རེད། ད་འདི་དོན་དམ་བྱང་ཆུབ་སེམས་སྒོམ་པའི་སྐབས་ལ་ངེས་པར་དུ་འགྲོ་དགོས་ཅེས་བྱས། ད་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྐབས་ལ་འདི་ངེས་པར་དུ་འགྲོ་དགོས་གལ་མི་འདུག་ཨ། ད་ལྟ་འོག་ནས་ད་ཅི་རྣམ་པ་ཚོ་གོང་ནས་གསུངས་པ་ནང་བཞིན་དེ་འོག་ནས་ཐོན་པར་གྱུར་བ་རེད། ཇོ་བོ་རྗེ་དེ་ནས་མུ་སྟེགས་པའི་ལྟ་བ་དང་མཉམ་པའི་སྒོ་ནས་བདག་གཞན་བརྗེ་བ་ཟེར་ཏེ་དོན་དག་དེ་དེ་ལས་ཡོང་དགོས་རེད། བྱས་ཙང་འདི་འདྲས་དེའི་ནང་ནས་ད་ངས་དོན་དག་དངོས་ལ། བདག་གཞན་མཉམ་བརྗེ་གཉིས་ཀྱི་ནང་ནས་བདག་གཞན་བརྗེ་བ་བྱས། བརྗེ་བ་དེ་ལ་དོན་དམ་བྱང་ཆུབ་སེམས་ཀྱི་སྒོ་ནས་བདག་གཞན་བརྗེ་བ་སྒོམ་ཚུལ་གཅིག་དང་། ཀུན་རྫོབ་བྱང་ཆུབ་སེམས་ཀྱི་སྒོ་ནས་བདག་གཞན་བརྗེ་བ་སྒོམ་ཚུལ་གཅིག་གཉིས་ཡོད་པའི་ནང་ནས་སྔོན་ལ་དོན་དམ་བྱང་ཆུབ་སེམས་སྒོམ་པའི་སྒོམ་ཚུལ་དེ་སྔོན་ལ་མར་དུ་ཅིག་ཞུས་བཞག་གིན། ད་དེ་ཀློག་བཞག་གིན་གོ་བདེ་པོ་ཡོད། དེ་ཡིན་དུས་དེའི་རྗེས་ལ་ཨ་ནི་དངོས་གཞི་དེ་ཀུན་རྫོབ་བྱང་ཆུབ་སེམས་དེ་བཞག་བཞག་ཡོད། དེ་གཉིས་ཀྱི་བརྒྱུད་པ་བྱུང་སྟངས་འགྲོ་དང་ཁྱད་པར་ག་རེ་ཐུག་གི་འདུག་ཁོ་གཉིས་ཀྱི་ཁྱད་པར་ག་རེ་འདུག་གང་ཟག་ག་འདྲ་ཅིག་ལ་ག་རེ་སྒོམ་ན་འཚམ་པ་འདུག་ཨོ་དེ་འདྲའི་རིམ་པ་རེ་མར་ཞུས་བཞག་ཡོད། དེ་ཡིན་དུས་དང་པོ་དེ་བྱས། དེའི་གཉེན་པོ་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་སེམས་ཀྱི་བདག་འཛིན་ཡུལ་སུན་ཕྱུང་སྟེ་བདག་མེད་རྟོགས་པའི་བདག་མེད་པའི་ལྟ་བ་རྟོགས་དགོས་པ་ནི། གཉིས་པ་དོན་དམ་བྱང་ཆུབ་སེམས་སྒོམ་པ་སྔོན་དུ་འགྲོ་དགོས་པ་སྟེ། དཔེར་ན་དེ་ཡུལ་སུན་འབྱིན་མེད་པ་ནི། དེ་སྤོང་བ་ནི་ཟེར་དང་། ཡུལ་ལ་བདག་མེད་གཉིས་མཐོང་བས། སྲིད་པའི་ས་བོན་འགག་པར་འགྱུར་ཞེས། གོ་རིམ་ཡང་ཟེར་ནས་ད་བྱང་ཆུབ་སེམས་སྒོམ་པ་ལ། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ད་འདི་གཅིག་དབུ་མ་འཇུག་པའི་ནང་ལ་སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དཀར་བ་ཡང་དང་ཡང་དུ་འབྱུང་ཞེས་པ་ལ་སོགས་པའི་སྐབས་ལ། དེ་འདྲའི་འབྲས་བུའི་གང་ཟག་དེ་སྐྱེ་བ་སྔ་མ་གོམས་པ་སྔོན་དུ་སོང་བ་ཡིན་དུས་དབང་པོ་རྣོན་པོའི་ཁོངས་ལ་བཞག་ཡོང་དུས་མ་ནས་ལས་འབྲས་ག་ཟེར་བ་རེད། རིམ་གྱིས་མ་ནས་སྐྱབས་འགྲོ་སེམས་བསྐྱེད་ནས་བློ་ལྡོག་རྣམ་བཞིའི་རིགས་དེ་མོ་བ་བྱས། དེ་བྱས་པ་ཡིན་ན་ཡང་ཁོ་གང་ཟག་དེ་དབུ་མ་འཇུག་པའི་ནང་ལ་ནམ་རྒྱུན་སྟོང་ཉིད་བསྟན་སའི་སྣོད་དེ་ལ་གསུམ་འགྲོ་གསུང་གི་འདུག་ཨ། ཅེས་ད་འགྲེལ་ཚུལ་སྣ་ཚོགས་ཤིག་ཡོད་ཀྱི་རེད་དེ། ད་སྐབས་འདི་ལ་ཆ་བཞག་པ་ཡིན་ན་གང་ཟག་ལས་དང་པོ་བ་ལ་རྩ་རྒྱུད་བརྟག་པ་ཉིད་ནས་དང་པོར་གསོ་སྦྱོང་སྦྱིན་པར་བྱ་ལ་སོགས་པ་ནང་བཞིན་བྱས་ནས་མ་ནས་རིམ་གྱིས་འགྲོ་དགོས་ཡ་གཅིག་བྱས། སྐྱེ་བ་སྔ་མ་བག་ཆགས་སོང་ཐོས་པའི་ཁ་ཟེར་སོང་བའི་དབང་གིས་ཚེ་འདིར་སྟོང་ཉིད་ཐོས་པ་ཙམ་གྱིས་མིག་ནས་མཆི་མ་འཁྲུག་མཁན་ལ་སོགས་པ་དེ་ཚོ་ལ་ཐད་ཀར་སྟོང་ཉིད་བསྟན་དགོས་རེད་མ་གཏོགས་ཡང་བྱང་ཆུབ་རིམ་པས་བསྟན་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་མུ་སྟེགས་ཅན་དེ་ཚོ་ལ་རྩོད་པའི་སྒོ་ནས་ཅིག་ཕ་རོལ་གྱི་བདག་བཀག་ནས་བདག་མེད་རྟོགས་སྟངས་དེ་འདྲའི་རིམ་པ་གསུམ་བཞག་གི་ཡོད། དེ་ཡིན་དུས་ད་ལྟ་དབུ་མ་འཇུག་པ་ནས་སྙིང་རྗེ་ག་ཟེར་བ་དེ་སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ན་ཡང་ཟེར་ཏེ་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ་དགོས་ཏེ། ཨོ་ཕལ་ཆེར་འདི་བཞག་ན་འགྲིག་གི་འདུག་བསམ་གྱི་འདུག་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ། སོ་སོ་སྐྱེ་བོའི་དུས་ན་འདི་དབང་པོ་རྣོན་པོ་དེ་བྱས། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ན་ཡང་ཟེར་དང་བྱང་ཆུབ་སེམས་འགྲེལ་ལས། ད་ག་ནང་བཞིན། ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ནང་ལ། ཆོས་དབྱིངས་སྟོང་པ་ཉིད་རྟོགས་ནས། དགེ་བའི་ལས་འབྲས་བསྟན་བྱེད་པ། ངོ་མཚར་བས་ཀྱང་ངོ་མཚར་ཞིང་། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས། ད་དེ་དབང་པོ་རབ་ལ། སྔོན་ལ་རང་གི་ཆོས་དབྱིངས་སྟོང་པ་ཉིད་རྟོགས། ཨ་ནི་དེའི་རྗེས་སུ་ཨ་ནི་དེ་མ་རྟོགས་པའི་གང་ཟག་ལ་ཨ་ནི་བྱམས་བདག་གཞན་མཉམ་པ་བརྗེ་བ། ད་ག་རེ་སྒོམ་དགོས་ན་སྐབས་སུ་བབ་དེ་སྒོམ་པ་ཡིན་ན་ད་དེ་ལམ་འདིའི་འགྲོ་སྟངས་དེ་རྨད་དུ་བྱུང་བ་ཅིག་རེད། ཨོ་དེ་སེམས་འགྲེལ་གྱི་ལུང་ལ་ཡང་འདི་འདྲ་ཞིག་འདུག་ད་ག་ནང་བཞིན་སྤྱོད་འཇུག་གི་ནང་ལ་རྨོངས་པས་སྡུག་བསྔལ་ཅན་དུ་འདུག་ཆགས་དང་འཇིགས་པ་ལས་གྲོལ་བ། འཁོར་བར་གནས་པ་སྒྲུབ་པ་ཡི། སྟོང་ཉིད་མེད་འབྲས་བུ་ཡིན་བྱས་ནས། ཨ་ནི་བདག་འཛིན་ཅན་གྱི་རྨོངས་པའི་གི་གང་ཟག་དེ་ཚོ་ལ་འཁོར་བ་ལ་གནས་ནས་གཞན་དོན་བྱས་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རང་དོན་མངོན་དུ་ཕྱིན་འོང་དུས་རང་སྲིད་པའི་དྲི་མས་མ་གོས་འོང་དུས་ཨ་ནི་སེམས་ཅན་གཞན་ལ་བྱས་པ་ཡིན་ན། བྱས་ནས་བྱང་ཆུབ་སེམས་བསྒོམ་པ་ཡིན་ན་དེ་མཆོག་ཏུ་གྱུར་རེད་བྱས་ནས། ཨོ་དེས་ཀྱང་དབང་པོ་རྣོན་པོ་དོན་དམ་བྱང་ཆུབ་སེམས་སྔོན་ལ་བསྒོམ་དགོས་མཁན་དེ་གང་ཟག་དེ་ཚོ་ད་མཚན་གཞི་འདྲ་བོ་དེ་སྤྱོད་འཇུག་སེམས་འགྲེལ་དབུ་མ་འཇུག་པ་ཨོ་དེ་ཚོ་ཆགས་ཀྱི་རེད་བསམ་གྱི་འདུག་རྨོངས་པས་སྡུག་བསྔལ་ཅན་དུ་ཆགས་དང་འཇིགས་པ་ལས་འཁོར་བར་གནས་པ་སྒྲུབ་པ་སྟོང་ཉིད་སྒྲུབ་པའི་འབྲས་བུ་ཡིན་ཞེས་གསུངས་པ་ལྟར་སྦྱང་ལུགས་འདི་ནི། ད་དོན་དམ་བྱང་ཆུབ་སེམས་བསྒོམ་པའི་གི་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་སྦྱང་ལུགས་དེ་ཡིན་རྒྱུ་གཉིས་ཆར་ཡང་ཇོ་བོ་རྗེ་ལ་ཡོད་མཁན་ཅིག་རེད། བརྒྱུད་པ་དེ། བརྒྱུད་པ་དེ་ཇོ་བོ་རྗེ་ལ་སྤྱིར་བཏང་ནས་བཤེས་གཉེན་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་ད་གསེར་གླིང་པ་བྱས། དྷརྨ་རཀྵི་ཏ་བྱས། ཀུ་ས་ལ་ཡང་ན་བྱམས་པའི་རྣལ་འབྱོར་ཟེར་ཏེ་རྣམ་པ་གསུམ་ཡིན་ས་རེད། འདི་ཡིན་དུས་ཇོ་བོ་རྗེ་ལ་ད་ལྟ་སྐབས་སུ་བབས་པའི་བྱང་ཆུབ་སེམས་གཉིས་པོ་དེ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་སེམས་ལུགས་ཀྱི་བྱང་ཆུབ་སེམས་སྒོམ་ལུགས་ཀྱི་བརྒྱུད་པ་གཉིས་ཆར་ཡོད་པ་དེ། དྷརྨ་རཀྵི་ཏ་དང་ཀུ་ས་ལ་བྱམས་པའི་རྣལ་འབྱོར་འདི་སྟོང་ཉིད་རྟོགས་པའི་ལྟ་བ་སྔོན་ལ་བསྒོམས་ནས་ཨ་ནི་དེ་མ་རྟོགས་པའི་སེམས་ཅན་ལ་བྱང་ཆུབ་སེམས་སྒོམ་མཁན་དེ་གང་ལྟར་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ་མཁན་དེ་དཔེ་བརྗོད་བཞག་འདུག་ཨ་ནི་ཇོ་བོ་རྗེ་ལ་ད་ལྟ་འདི་ཀུན་རྫོབ་བྱང་ཆུབ་སེམས་སྔོན་ལ་བསྒོམས་ནས་ཨ་ནི་རིམ་པས་ཡར་བློ་སྦྱང་འོང་དུས་ཨ་ནི་ད་ལྟ་འདི་དོན་དམ་བྱང་ཆུབ་སེམས་ལ་འཇུག་དགོས་ཀྱི་སློབ་མའི་བརྒྱུད་པ་འདི་གསེར་གླིང་པ་བཞག་གི་འདུག་དེ་ཡིན་དུས་ད་འདི་བོད་ཀྱི་གཙུག་ལག་གཅེས་བཏུས་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་དེའི་ནང་ལ་ད་བློ་སྦྱོང་གི་རིམ་པ་ཆ་ཚང་ཡོད་རེད། དེའི་ནང་ལ་ད་ཁོང་གིས་གསལ་བཤད་ཞུ་གནང་བཞག་འདུག་བྱས་ཙང་རྣམ་པ་ཚོ་ཚང་མ་གཟིགས་ཡོད་པ་ཤེས་བཞག་རེད། བྱས་ཙང་འདི་ཡོད་དུས་བརྒྱུད་པ་གཉིས་ཐུགས་སུ་རེད་བཞག་འདིའི་ནང་ནས་ད་འདི་ང་རང་ལ་འཐད་པ་ཅིག་ག་རེ་འདུག་ཟེར་ན། བླ་མ་དཔེར་ན་དྷརྨ་རཀྵི་ཏ་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དྷརྨ་རཀྵི་ཏ་ད་ག་རེ་ཡིན་ནས་ཆོས་ཀྱི་བཤེས་གཉེན་ཡིན་ནས། ག་རེ་ཡིན་ན་མི་ཤེས། བོད་སྐད་ལ། ག་ད་ལེགས་སྦྱར་ལ་དྷརྨ་རཀྵི་ཟེར་གྱི་འདུག་ཆོས་ཀྱི་བཤེས་གཉེན་ཆོས་ཀྱི་ག་རེ་ཡིན་ན། ཁོ་རང་ནམ་རྒྱུན་ནས་རང་ཤ་བཅད་ནས་གཞན་ལ་སྟེར་མཁན་ཅིག་རེད། རང་ཤ་བཅད་ནས་གཞན་ལ་སྟེར་ཡས་དེ་ས་དང་པོ་མ་ཐོབ་ན་ནམ་རྒྱུན་དབུ་མ་འཇུག་པ་ལ་སོགས་ན་བཀག་ཡོད་ཨ། བྱས་ཙང་དེ་ཡོད་དུས་འདི་གྲུབ་ཀྱི་ཡོད་རེད། དེ་ནས་བླ་མ་བྱམས་པའི་རྣལ་འབྱོར་ཟེར་ཏེ་ནམ་རྒྱུན་མཚན་གཞི་དཔེ་ཆ་དེ་ཚོ་དབུ་མའི་གཞུང་དུ་ག་རེ་ཐོན་གྱི་འདུག་ཟེར་ན། ཁོང་དེ་ནས་དབུ་མ་པ་གཞན་པ་ཚང་མ་དཔེར་ན་ཀུན་རྫོབ་ཀྱི་སྐབས་ལ་འཇིག་རྟེན་གྲགས་འདོད་སྤྱོད་པ་ཟེར་ཡ་འགྲོ། མདོ་སྡེ་སྤྱོད་པའི་དབུ་མ་པ་ཟེར་ཡ། རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་ཡ་འགྲོ། བྱེ་བྲག་ཏུ་སྨྲ་བ་དང་ཚུལ་མཚུངས་པའི་དབུ་མ་པ་ཟེར་ཡ། སྒྱུ་མ་ལྟ་བུའི་དབུ་མ་པ་ཟེར་ཡ་ལྔ་བཞག་གི་ཡོད་རེད། ཐ་སྙད་མཁན་ལ། དེའི་སྐབས་ལ་སྒྱུ་མ་ལྟ་བུའི་དབུ་མ་པའི་གི་མཚན་གཞི་ལ་བླ་མ་བྱམས་པའི་རྣལ་འབྱོར་བཞག་གི་འདུག་སྒྱུ་མ་ལྟ་བུའི་དབུ་མ་པ་ཟེར་དུས་དབུ་མ་པ་གཞན་དེ་ཚོ་དང་པོ་གནས་ལུགས་གཏན་ལ་ཕབ། དེའི་རྗེས་ལ་ཨ་ནི་སྒྱུ་མ་ཙམ་ཅིག་ལ་ཚང་མ་འགྲོ་སྟངས་རོ། ཡིན་ན་སྒྱུ་མ་ལྟ་བུའི་དབུ་མ་པ་ཟེར་དང་པོ་ཉིད་ནས་སྒྱུ་མ་ལྟ་བུ་གཏན་ལ་ཕབ། ཨ་ནི་ཡར་རྗེས་ཐོབ་ལ་ལྡང་ཡོང་དུས་ཨ་ནི་སྒྱུ་མའི་གི་ཆོས་ཀྱི་སྒོ་ནས་ལས་རྒྱུ་འབྲས་སྐྱེ་བ་རྣམ་གཞག་བྱེད་མཁན་དེ་བླ་མ་བྱམས་པའི་རྣལ་འབྱོར་གསུང་གི་འདུག་འདི་ཉམས་ལེན་པའི་དབང་དུ་བྱས་ན། ད་མཁས་པའི་དབང་དུ་བྱས་ན། སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོས་དོན་དམ་བྱང་ཆུབ་སེམས་སྒོམ་པའི་མན་ངག་ཟེར་ཞིང་ང་ཚོ་ནམ་རྒྱུན་རྔོག་ལོ་གི་བསྟན་ཡིག་བདུད་རྩི་ཐིག་ལེ་ནང་དོན་དེ་དོན་དམ་བྱང་ཆུབ་སེམས་སྒོམ་པའི་ནང་ལ། ཁོང་གིས་དོན་དམ་བྱང་ཆུབ་སེམས་སྒོམ་པའི་ནང་ལ། ཁ་ཟེར་ཆོས་རྣམས་ཐམས་ཅད་སྒྱུ་མ་སྟེ་སྒྱུ་མ་སྒྱུ་མ་ཙམ་མིན་ཏེ་ཟེར་ནས་གང་ལྟར། དང་པོ་སྒྱུ་མ་ཙམ་ལ་སྒྲུབ། ཨ་ནི་ཐ་མ་སྒྱུ་མ་ཙམ་དེ་ལ་ཡང་ཞེན་པ་བཀག་དགོས་རེད་ཟེར་མཐར་ཐུག་གི་ལྟ་བ་བྱས་འོང་དུས་གང་ལྟར་གཞུང་གི་དབང་དུ་བྱས་པ་ཡིན་ན་དོན་དམ་བྱང་ཆུབ་སེམས་སྒོམ་པའི་མན་ངག་ཟེར་ན་རེད། ད་དཔེར་བརྗོད་གྲོགས་དེ་བླ་མ་ད་ལྟ་ག་རེ་ཟེར་དགོས་རེད། སློབ་དཔོན་དཔའ་བོའི་དོན་དམ་བྱང་ཆུབ་སེམས་སྒོམ་པའི་མན་ངག་ད་ག་ནང་བཞིན་དཔེ་ཆ་འགའ་ཞིག་ལ་ག་རེ་ཐོན་གྱི་འདུག་ལབ་ན། ཇོ་བོ་རྗེ་ཨ་ཏི་ཤ་ལ་གྲུབ་ཆེན་ས་ཧ་ར་དགོངས་དག་ཀླུ་སྒྲུབ་ལ། ཀླུ་སྒྲུབ་ཀྱི་བླ་མ་གྲུབ་ཆེན་ས་ཧ་རེད། གྲུབ་ཆེན་ས་ཧ་ར་གི་ད་ས་ཧ་ར་ད་ནམ་རྒྱུན་མགུར་འདི་མཛད་མཁན་དེ་ཡིན་པ་ལ་ག་རེ་ཟེར། ད་ལྟ་གྲུབ་ཆེན་ས་ཧ་ར་དེ་ལྟ་སེམས་ཙམ་པའི་སློབ་དཔོན་རེད་ཟེར་ཏེ་ད་ལྟ་འདི་མགུར་གླུ་རེད་པས་ལ། ད་ང་ཞེ་དྲག་དྲན་པ་ཡོད་མ་ད། ཀླུ་སྒྲུབ་ཀྱི་སློབ་མ་གྲུབ་ཆེན་ས་ཧ་ར། གྲུབ་ཆེན་ས་ཧ་ར་གིས་ཀླུ་སྒྲུབ་ལ་བྱང་ཆུབ་སེམས་སྒོམ་པའི་མན་ངག་ཟེར་གསུངས་བཞག་འདུག་བྱང་ཆུབ་སེམས་སྒོམ་པའི་མན་ངག་དེའི་ནང་ལ་ད་ངས་དེ་འདྲ་འོག་ནས་ཐོན་གྱི་ཡོད། སྤྱིར་བཏང་ནས་ད་ད་རིང་རྣམ་པ་ཚོ་གསུངས་པ་ནང་བཞིན་རྒྱབ་ལ་ཡང་དོགས་འདྲི་ཡོད་ན་རྗེས་ལ་གནང་བཞག་ན་ཟུར་དུ་གནང་བཞག་ན་འགྲིག་གི་འདུག་ང་ཚོས་ད་ལྟ་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་དེ་ཀུན་རྫོབ་རང་ལ་བཞག་དུས་ཙམ་པ་སྙིང་རྗེ་དང་འབྲེལ་བ་ཅིག་ལ། དེ་མ་ཟད་སྙིང་རྗེ་རྩ་འདོན་བྱས་ནས་གསུང་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་དཔེ་ཆ་ཚིག་ཟིན་བྱས་པ་ཡིན་ན་སྤྱིར་བཏང་འོག་ནས་ངས་སྒྲ་བཤད་སྐབས་ལ་ཞུས་བཞག་ཡོད། བྱང་ཆུབ་ཟེར་གྱི་བྱང་ཆུབ་ས་དེ་ཆོས་དབྱིངས་བྱས་གནས་ལུགས་སྟོང་པ་ཉིད་བྱས། ཆུ་ལྡན་གྱི་བློ་དེ་སྒྲིབ་པ་དྲག་ཡོང་དུས་ཨ་ནི་མེ་ལོང་ནང་ལ་གཟུགས་བརྙན་བཞག་པ་ནང་བཞིན་ཆུ་ལ་ཆུ་དབྱེར་མེད་ཕྱིན་པ་ཡིན་དུས་བྱང་ཆུབ་ངོ་མ་དེ་ལ་དེ་འདྲ་ཞིག་གོ་དགོས་འདུག་ཡིན་ན་ཡང་དེ་འདྲའི་བྱང་ཆུབ་ཀྱི་ཉན་ཐོས་བྱང་ཆུབ་དང་མ་འདྲ་བ་ཡིན་དུས་སྟོང་ཉིད་སྙིང་རྗེ་ཟུང་འཇུག་ཅིག་དགོས་པ་རེད་མ་གཏོགས་ཐབས་ཤེས་རབ་རྐྱང་པའི་ཆ་ནས་ད་བཞག་གི་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་ཀྱི་སྒྲ་བཤད་ངོ་མ་དེ་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་ལ་བཞག་གི་འདུག་མ་གཏོགས་སྙིང་རྗེ་གཙང་དོན་བྱེད་ཅིག་ལ་བཞག་གི་ཡོད་མ་རེད། ད་ཡིན་ན་འགལ་བ་གང་ཡང་ཡོད་མ་རེད། ཐབས་ཀྱི་ཆ་ནས་ཁོ་སྙིང་རྗེ་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་ཟེར་དུས་ཙམ་པ་ལམ་སང་ཅིག་སེམས་ཅན་ལ་སྙིང་རྗེ་དང་ངེས་འབྱུང་བློ་ཡོད་པ་སེམས་ཅན་སྙིང་རྗེ་དེ་ལ་གོ་ཡོང་དགོས་རེད་བ། ཡིན་ན་ཞིབ་ཏུ་བརྟག་དཔྱད་བྱས་པ་ཡིན་ན་བྱང་ཆུབ་ཟེར་དེ་འདྲ་བཞག་གི་འདུག་བྱས་ཙང་དེ་ལྟར་གྲུབ་ཆེན་ས་ཧ་རི་གིས་ཀླུ་སྒྲུབ་ལ་གསུངས་པའི་བྱང་ཆུབ་སེམས་སྒོམ་པའི་མན་ངག་དེའི་ནང་ལ་གནས་ལུགས་སྟོང་པ་ཉིད་དོན་དམ་སེམས་བསྐྱེད་སྐོར་རྐྱང་རྐྱང་ཞིག་གསུངས་འདུག་མ་གཏོགས་སྙིང་རྗེ་སྐོར་ཟུར་ཙམ་ཅིག་མི་འདུག་བྱས་ཙང་འདི་ཡང་ད་སྙིང་རྗེ་མེད་ཟེར་དུས་ཙམ་པ་ཟུང་འཇུག་ད་རེད་བ། སྟོང་ཉིད་སྙིང་རྗེ་ཟུང་འཇུག་རང་རེད་དེ། ཡིན་ན་ཡང་ཚིག་གི་འགྲོས་དངོས་བསྟན་གྱི་སྐབས་ལ་བྱང་ཆུབ་ཟེར་ཞིག་དེ་འདྲ་ཞིག་ལ་གོ་དགོས་ཟེར། ད་འདི་ངས་དཔེ་མཚོན་དེ་ག་རེ་ཟེར་ན་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ་དགོས་པའི་རྒྱུ་མཚན་གཅིག་ས་ཧ་ར་གིས་ད་ལྟ་ཀླུ་སྒྲུབ་ལ་གསུངས་པ་དེ་ལ་གནས་ལུགས་སྟོང་པ་ཉིད་སྐད་ཆ་རྐྱང་རྐྱང་མ་གཏོགས་ཀུན་རྫོབ་སུ་མི་འདུག་ཟེར། ད་དེ་དཔེ་མཚོན་འདྲ་རེད། ད་དེའི་སྐབས་ལ་ངས་ཞུ་འདོད་པ་གཅིག་ག་རེ་བྱུང་སོང་ཟེར་ལབ་ན། མཉམ་མེད་ཇོ་བོ་རྗེ་གིས་དོན་དམ་བྱང་ཆུབ་སེམས་སྒོམ་པའི་བརྒྱུད་པ་དེ་དྷརྨ་རཀྵི་ཏ་དང་བླ་མ་ཆགས་མེད་རྣལ་འབྱོར་བྱས། ད་དོན་དམ་བྱང་ཆུབ་སེམས་སྔོན་ལ་སྒོམ་དགོས་ཀྱི་རྒྱུ་མཚན་གཅིག་ངས་དེ་དཔེ་ཆ་རྙིང་པ་ཞིག་མཐོང་སོང་། དེ་ངས་མར་བཤུས་བཞག་ཡོད། དེ་རྣམ་པ་ཚོ་ལ་བཤུས་བཞག་ཡོད་ཟེར་ཡ་ཡིན། གཞན་ཡང་རྗེ་བཙུན་རེད་མདའ་བས་རྗེ་བློ་བཟང་གྲགས་པ་ལ་གནང་བའི་ཤོག་དྲིལ་གྱི་ནང་ལ། རྗེ་བཙུན་རེད་མདའ་བས་རྗེ་བློ་བཟང་གྲགས་པ་ལ་གནང་བའི་ཤོག་དྲིལ་གྱི་ནང་ལ། ཤོག་དྲིལ་དེ་གི་མཚན་ལ་དབེན་པ་ལ་དགའ་བའི་གཏམ་ཟེར་བྱས་རེད། དབེན་པ་ལ་དགའ་བའི་དེ་དུས་སྐབས་ལ་རྗེ་རིན་པོ་ཆེ་ད་དགའ་ལྡན་ཐོག་ལ་དགུང་ལོ་སྐུ་ཚེ་སྨད་ཡིན་དུས་དགའ་ལྡན་ཐོག་ལ་བཞུགས། ད་ལྟ་རྗེ་རེད་མདའ་བ་སྟོད་ཀྱི་གངས་བུ་ལ་ཟེར་ད་ཡང་ནི་རི་ཁྲོད་ལ་སྐུ་ཚེ་སྨད་ལ་རི་ཁྲོད་རྐྱང་རྐྱང་བཞུགས་སོང་ང་། དེ་དུས་སྐབས་ལ་ཡར་མར་ད་དེང་སང་གི་བཟོ་ན་བང་ཆེན་གྱི་བཟོ་འདྲ་བྱས་ནས་ཡར་མར་གནང་ཡ་ལུགས་སྲོལ་འདུག་ཕྱག་བྲིས་སྦྱོར་ཡས་ཀྱི་རྟེན་དང་བཅས་པའི་གི་དེ་འདྲའི་འོ་དེ་འདྲའི་ཅིག་གི་ཤོག་དྲིལ་ནང་ལ་ག་རེ་འདུག་ཟེར་ལབ་ན། གཞན་ཡང་རྗེ་རེད་མདའ་བས་རྗེ་བཙུན་བློ་བཟང་གྲགས་པའི་བར་ལ་ཤོག་དྲིལ་དབེན་པ་ལ་དགའ་བའི་གཏམ་ཞེས་པར་ཆོས་ཀྱི་གནད་ངེས་འབྱུང་སོགས། རྗེ་རིན་པོ་ཆེ་གི་ད་ལྟ་ལམ་གཙོ་རྣམ་གསུམ་གྱི་སྙིང་པོ་འདི། དང་པོ་འབྱུང་ཁུངས་འདྲ་བོ་དེ་ཡང་རྗེ་རེད་མདའ་བས་ཀྱི་ཡང་འདི་ངས་གཅིག་བྱས་ན་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཁོ་རྗེ་རིན་པོ་ཆེ་དང་རེད་མདའ་བ་གཉིས་བླ་སློབ་རེད། ཡིན་པ་ནང་བཞིན་དགོངས་པ་གཅིག་མཐུན་ཡིན་པ་དེ་ལམ་གཙོ་རྣམ་གསུམ་དེ་ཡང་གཙོ་བོ་དེ་ད་རྗེ་རིན་པོ་ཆེ་གི་བླ་མའི་དགོངས་པ་རྩ་འདོན་བྱས་ནས་ལམ་གཙོ་རྣམ་གསུམ་ཁྱབ་བསྒྲགས་དཔེ་དེ་ཤུགས་ཆེན་པོ་འཕྲིན་ལས་ཤུགས་ཆེན་པོ་རེད་མ་གཏོགས་རྩ་བའི་ཐོག་མའི་གི་རྒྱུ་ཆ་དང་མ་སོང་ན་ས་བོན་འགྲོ་ཉེར་ལེན་གྱི་རྒྱུ་འགྲོ་དེ་རྗེ་རེད་མདའ་བའི་ཐུགས་ལ་ཡོད་པ་ཅིག་འདི་ལ་རྗེ་རིན་པོ་ཆེ་ཕར་ས་ཁ་བཏང་ནས་ཨ་ནི་ཅིག་དངོས་གནས་ཀྱི་བླ་མ་ལས་ཀྱང་སློབ་མ་མཛད་འཕྲིན་རྒྱས་པ་གནང་བ་རེད་མ་གཏོགས་རྩ་བའི་དང་པོ་ཡོད་པ་དེ་འདི་ནས་ཅིག་འདུག་གསུངས་ནས། གཞན་ཡང་རྗེ་རེད་མདའ་བའི་ཤོག་དྲིལ་ལ་དབེན་པ་ལ་དགའ་བའི་གཏམ་ཞེས་པར་ཆོས་ཀྱི་གནད་ངེས་འབྱུང་སོགས་གསུམ་པོ་འདི་ལམ་གྱི་སྲོག་རྩ་ནས་བཟུང་བའི་ཉམས་ལེན་གྱི་གནད་ཡིན་པས་ངེས་འབྱུང་ལ་ཡང་ཚོར་བ་སྡུག་བསྔལ་གྱི་ཡིད་འབྱུང་བ་ཕྱུགས་ལ་ཡང་ཡོད། ངེས་འབྱུང་གི་ཚད་དེ། འགྱུར་བའི་སྡུག་བསྔལ་གྱི་ཡིད་འབྱུང་བ་ཕྱི་རོལ་ཕལ་ཆེར་ལ་ཡང་ཡོད། འདུ་བྱེད་ཀྱི་སྡུག་བསྔལ་གྱི་ཡིད་འབྱུང་བ་འདི་སངས་རྒྱས་ཀྱི་བསྟན་པའི་ཁྱད་ཆོས་ཡིན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འདི་མྱོང་བ་གནས་ཟིན་གྱི་ཚད་ཚང་། ད་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ང་ཚོ་ངོས་འཛིན་བྱེད་ལ་ཐབས་སུ་མ་འདྲ་ལས་ཀྱི་ཡོད། མྱོང་བ་གནས་ཟིན་གྱི་ཚད་ཚང་པ་དང་བརྒྱ་བྱིན་ལ་ཡང་། བརྒྱ་བྱིན་ལ་ཡང་སྲེད་པ་རྨི་ལམ་དུ་ཡང་མི་སྐྱེ་བ་ཡིན། སྟོང་ཉིད་ལ་ངེས་པ་ཐོབ་པའི་ལྟ་བ་ཅིག་མེད་ན་འདིའི་ངེས་འབྱུང་ཡང་རྣལ་མ་སྐྱེ་བ་དཀའ། ད་སྙིང་རྗེ་བྱང་ཆུབ་སེམས་སྐྱེ་བ་ལ་ངེས་འབྱུང་གི་བློ་དགོས་ཀྱི་ཡོད་རེད། ངེས་འབྱུང་གི་བློ་རྣལ་མ་སྐྱེ་བ་ལ་ངེས་འབྱུང་གི་བློ་དེ་དག་གོང་ལ་མཚན་གཞི་དཔེར་བརྗོད་ས་ག་གནང་རེད། ངོས་འཛིན་གནང་རེད། ངེས་འབྱུང་གི་བློ་རྣལ་མ་སྐྱེ་བ་ལ་སྟོང་ཉིད་རྟོགས་པའི་བློ་དགོས་ཀྱི་འདུག་ཟེར་དུས་ཙམ་པ་དོན་དམ་སེམས་བསྐྱེད་སྔོན་ལ་འགྲོ་དགོས་ཀྱི་ཕལ་ཆེར་ཁོ་ཤུགས་ལ་སླེབས་བསྡད་ཀྱི་འདུག་འོ་འདུག་ཟེར་ནས་ཨ་ནི་སྟོང་ཉིད་ལ་ངེས་པ་ཐོབ་པའི་ལྟ་བ་ཅིག་མེད་ན་དེའི་ངེས་འབྱུང་རྣལ་མ་སྐྱེ་བ་དཀའ། དེང་སང་ལུས་སེམས་ལ་མི་ལྟོས་པ་ཐོག་ཏུ་བབས་པའི་ཡི་མུག་ལ་ངེས་འབྱུང་བྱེད་པར་སྣང་སྟེ། དེ་འདྲ་བའི་ངེས་འབྱུང་འཕགས་པ་ཁྱིས་དེད་པའི་སྤྲང་ལའང་འདྲ། ཅི་ཡང་མི་ཐུབ། བྱང་ཆུབ་སེམས་ལ་ཡང་སངས་རྒྱས་ཀྱི་བསྔགས་པ་བརྗོད་པ་ན་དེའི་གོ་བ་ཙམ་དོན་གཉེར་གྱི་བློ་ཡང་མང་ཡང་། བྱང་ཆུབ་དེའི་ག་ཟེ། དེའི་གོ་འཕང་ཙམ་དགོངས་དག་དོན་གཉེར་གྱི་བློ་སྐྱེ་བ་མང་ཡང་དེའི་སེམས་བསྐྱེད་རྣལ་མ་གོ་ཆོད་པར་མི་བྱེད། སེམས་བསྐྱེད་རྣལ་མ་དུ། རྣལ་མ་ལ་རྒྱུ་འགྲོ་བ་མཐའ་དག་ལ་འགྲོ་འདོད་ཀྱི་སྙིང་རྗེ་ཁྱད་པར་ཅན་ཞིག་དགོས་ཏེ། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཐོབ་བྱ་བྱང་ཆུབ་ཀྱི་རང་བཞིན་མི་ཤེས། དེ་མ་ཤེས་ན། དེ་ནས་བྱང་ཆུབ་ལ་ཡོད་མེད་གང་རུང་གི་མཚན་མར་འཛིན་པའི་ལོག་ལྟས་བསླད་པའི་ཕྱི་རོལ་པའི་སེམས་བཞིན་དུ་རྣལ་མ་མི་འགྲོ་བྱས་ནས། ད་དེ་ནི་མ་འདུག་ད་དེ་ངས་མང་པོ་ཆགས་བློ་ཆགས་སུ་དོར། དེ་མ་ཟད་དེ་ལྟར་ངེས་འབྱུང་བྱང་ཆུབ་སེམས་དཔའ་ད་ཅི་རྣམ་པ་ཚོས་སྤྱོད་འཇུག་འཇུག་པ་དེ་ཚོ་ལ་དོན་དམ་སེམས་བསྐྱེད་སྔོན་ལ་འགྲོ་དགོས་གསུངས་སོང་། དེ་མ་ཟད་དཔེར་ན་མདོ་སྡེ་རྒྱན་གྱི་ནང་ལ་ཡང་དག་ཤེས་ཚོགས་སྔོན་བཏང་ནས། དོན་དམ་རྣམ་པར་ངེས་གྱུར་ན། ལྟ་བས་ཐེབས་ནས་སེམས་ཅན་ལ། སྙིང་རྗེ་ཀུན་ཏུ་སྐྱེད་ཟེར་ནས་ཡང་དོན་དམ་སེམས་སྔོན་ལ་གསུངས་པ་དང་། ད་གཞུང་ལུགས་དེ་ཚོ་མང་ཆེ་དོན་དམ་སེམས་བསྐྱེད་སྔོན་ལ་གསུངས་ཡོད་རེད། བྱས་ཙང་ད་འདི་ཁྱད་པར་འདྲ་བོ་དེ་དབང་པོ་རྣོ་རྟུལ་གྱི་ཁྱད་པར་ཞིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དབང་པོ་རྣོན་པོ་ལ་དོན་དམ་སེམས་བསྐྱེད་ལས་སྔོན་ལ་སྐྱེ། དེ་ནས་ཀུན་རྫོབ་སེམས་བསྐྱེད་བྱང་ཆུབ་སེམས་སྔོན་ལ་འགྲོ་རྗེས་ལ་འགྲོ་དགོས། དེ་འདྲའི་གི་ཁྱད་པར་ཡོད་ས་རེད། ད་ངས་འདི་མཚམས་འདི་ནས་བརྒྱུད་པ་གཉིས་པ་དེ། འོན་ཀྱང་ལས་དང་པོ་བ་དད་པས་རྗེས་སུ་འབྲང་བ་ལ་དེ་ལྟ་བུའི་སྐྱེ་ཚུལ་དེ་དཀའ་བར་གསུངས་པས་ཟེར། ནི། མཉམ་མེད་ཇོ་བོ་རྗེ་བླ་མ་གསེར་གླིང་པས་ཐུགས་དམ་གྱི་སྙིང་པོར་གནང་བ་ལྟར། བདག་འཛིན་མི་སྤོང་བ་དེ་ཉིད་རྒྱུ་མཚན་དུ་བྱས། ད་འདི་ད་ཅི་རྣམ་པ་ཚོ་ཅི་དང་འོག་ནས་ཐོན་གྱི་རེད། ཇོ་བོ་རྗེ་ལ་མུ་སྟེགས་པ་ལ་ལྟ་བ་དེ་སྲིད་དེ་ད་ཡིན་ས་མ་རེད། ད་ཡིན་ན་དོགས་པ་ད་སྐྱེ་ཆོག་གི་རེད། ཁོ་གདུལ་བྱ་ལམ་ལ་ཁྲིད་ཀྱི་ཐབས་ལམ་གཅིག་གི་ ད་ཅིང་རྣམ་པ་ཚོས་གསུངས་པ་ངས་དེ་བཀོད་བཞག་ཡོད། ད་གཅིག་པ་འདྲ་ཆགས་ཀྱི་འདུག་ཁོ་མེ་ཏོག་པད་མ་དེ་རླན་ལ་སྐྱེ་གི་རེད་མ་གཏོགས་སྐམ་ས་ལ་སྐྱེ་གི་མ་རེད། དེ་ནང་བཞིན་དོན་དམ་ད་ལྟ་དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་སྲིད་པའི་རླན་དང་བཅས་པའི་བྱིས་པ་སོ་སོ་སྐྱེ་བོ་ལྟ་བུ་ཉན་རང་ལྟ་བུ་བདག་མེད་རྟོགས་པ་དེ་ཚོ་ལ་སྐམ་ལ་སྐྱེ་གི་མ་རེད། དེ་འདྲའི་གི་ཇོ་བོ་རྗེ་གི་ཀུན་རྫོབ་བྱང་ཆུབ་སེམས་སྐྱེ་བ་དེ་མུ་སྟེགས་པའི་ལུགས་དང་བཅས་ནས་ད་ཅིང་ཡ་གི་ལ་བདག་འཛིན་དེ་སངས་རྒྱས་ཀྱི་གདུང་ཡིན་གསུང་ཡས་དེ་ཚོ། རྒྱུད་ཁོ་རང་མདོ་ཁོ་རང་ནང་འདུག་ངས་དེ་དྲངས་བཞག་ཡོད། བྱས་ཙང་ད་མང་པོ་ཆགས་ཀྱི་འདུག་བྱས་ཙང་འདི་ཁོ་གདུལ་བྱ་ལ་བྱང་ཆུབ་སེམས་སྐྱེ་བའི་ཐབས་ལམ་ཅིག་རེད་མ་གཏོགས་ཇོ་བོ་རྗེ་ག་ཟེར་དགོས་རེད་ད། ལ་མུ་སྟེགས་པའི་ལྟ་བ་བདག་མི་སྤོང་བ་ཟེར་དེ་ཕལ་ཆེར་ཁོ་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ད་གང་ལྟར་དེ་ནས་མར་ངས་ཨོ་དེ་འདྲའི་སྐད་ཀྱི་སྐོར་དེ་ཅིག་ཞུས་བཞག་ཡོད། མདོར་ན་ད་འདི་མང་པོ་ཞིག་ཆགས་ཀྱི་འདུག་ངས་ཀློག་བཞག་དེ་ནས་ད་ཀློག་མི་དགོས་བྱས། ད་དེའི་རྗེས་ལ་ངེད་ཀྱི་དེ་སྙིང་དོན་རྡོག་རྡོག་དེ། ཨ་ནི་དེ་སྡོམ་འགྲོ་ཅིག་ཞུས་བཞག་ན། སེམས་མ་བསྐྱེད་པའི་ཉེས་དམིགས་དང་། བླང་བའི་ཕན་ཡོན་རྣམ་གཉིས་དང་། སྒྲ་བཤད་མཚན་ཉིད་དབྱེ་སྒོ་དང་། ངོ་བོ་སྨོན་འཇུག་རྣམ་གཉིས་སོགས། གང་ལས་སྐྱེ་རྒྱུ་དེ་འདྲ་དང་། ལེན་པའི་ཆོ་ག་བཀའ་སྲོལ་གཉིས། སེམས་ཙམ་ལུགས་དང་དབུ་མའི་ལུགས། ཇི་ལྟར་བསླབ་པའི་རིམ་པ་དེ། རྗེ་བཙུན་གོང་མས་བཞེད་པའི་གཞུང་། རྣམ་པ་10་རུ་བསྡུས་ཏེ་བཤད་ཟེར་ནས། ད་ས་བཅད་འགྲོ་དེང་སང་འགྲོ་སྟངས་འགྲོ་བྱས་ནས་ཕར་སྡེ་ཚན་འགྲོ་ཅིག་10་ཞུས་བཞག་ཡོད། ད་དེའི་ནང་ནས་སེམས་མ་བསྐྱེད་པའི་ཉེས་དམིགས། ཐེག་ཆེན་སེམས་བསྐྱེད་མེད་པའི་ཉེས་དམིགས་ད་དེ་མོ་ག་བྱས་ལ་རྣམ་པ་ཚོས་ཀློག་ན་གསལ་པོ་ཡོད། གཉིས་པ་དེ་བླང་བའི་ཕན་ཡོན་ཡོད། དེ་ལ་གནས་སྐབས་དང་མཐར་ཐུག་དེ་ཡང་མོ་ག་བྱས། ད་དུས་ཚོད་མེད་ཡོང་དུས་ད་གསུམ་པ་དེ་སྒྲ་བཤད་ཟེར་ཞུས། ད་ངས་སྒྲ་བཤད་ཟེར་དེ་དང་པོ་གསུམ་པ་དེ་ཡིན། ད་རྣམ་པ་ཚོ་ལ་དེ་རྩོམ་ཤོག་དེར་མེད་རེད་མ་གཏོགས་རྩོམ་ཤོག་དེ་ཏོག་ཙམ་ཅིག་ད་ད་ཅིང་སློབ་དཔོན་ཆེན་མོ་ཀརྨ་ཕུན་ཚོགས་ལགས་ཀྱིས་ན་ནིང་དེ་འདྲ་བདེ་གཤེགས་སྙིང་པོ་རྒྱུ་དུས་དེ་ཡིན། ད་ད་ལོ་ལམ་གྱི་སྐོར་དེ་ཡིན་གསུངས་སོང་། ད་དེའི་རྗེས་ལ་འབྲས་བུ་དེ་དེ་ཡོད་པ་རེད་བ། རྗེས་མ་དེ་བྱས་ཡོང་དུས་རྗེས་མ་གལ་སྲིད་རྣམ་པ་ཚོ་དེ་ཡིན་ན་རྩོམ་ཤོག་དེ་སྔོན་ཚོ་ལ་ཕར་ཡང་ཅིག་ད་རྣམ་པ་ཚོ་ཕར་ཐུགས་ཐབས་བདེ་པོ་ཡོད་མ་རེད། ཕྱག་ལས་དེ་ན་ལས་ལོ་རྒྱུན་ཡོད་མ་རེད། ད་ང་ཚོ་ཉམས་མྱོང་ཏོག་ཙམ་ཡོད་རེད། གོ་སྒྲིག་བྱས་ཀྱི་དེ་ལྟར་འདི་ཡིན་དུས་ངས་ཡང་ཁོ་གསལ་འདེབས་འགྲོ་ཞུ་ཡ་ཡིན། རྩོམ་ཤོག་དེ་སྔོན་ཚོ་ལ་གནང་ན་ཡང་རྣམ་པ་ཚོ་དེའི་ནང་ལ་འགའ་ཤས་ནི་ད་ད་རེས་སྤྱི་བཏང་ད་རེས་ཀྱི་བགྲོ་གླེང་དེ་ཁོ་གཙོ་བོ་ནམ་རྒྱུན་མཁས་པའི་གི་རྩོད་སྒྲིག་མ་ཡིན་པ་གཉིས་ཆ་ཡོད་དེ་སྐད་ཅིག་ཁ་སང་བཀའ་གནང་བ་ནང་བཞིན་བྱས་ནས་ཁོ་གཙོ་བོ་ད་རང་རྣམ་པ་ཚོ་གསུང་མཁན་དེ་ཚོ་དངོས་གནས་ང་ཚོ་ཡང་ང་ཚོ་ནམ་རྒྱུན་ཁ་རྐྱང་རྐྱང་འདར་བསྡད་དེ་རྣམ་པ་ཚོ་གསུང་མཁན་དེ་ཚོ་ཡང་ཁོ་རང་ཁོ་རང་ཁོ་ལ་རྒྱུ་མཚན་གཅིག་དང་ཡང་བྱིན་རླབས་ཡང་ཆེ་འདུག་ཨ། ད་དེ་ཡིན་དུས་ཁོ་ད་རེས་དམིགས་བསལ་ཞིག་འདུག་ཡིན་ན་ཡང་ད་རྩོམ་ཤོག་དེ་ཚོ་རྗེས་མ་ཡང་ཏོག་ཙམ་ཞིག་སྔོན་ལ་གནང་ཐུབ་མཁན་ཡིན་ན་ཡང་ཅིག་ཏོག་ཙམ་ཏོག་ཙམ་དེ་ངས་ད་ལྟ་དྲན་གསོ་ཡོང་དུས་བར་ལ་དེ་ལ་དེ་གསལ་འདེབས་ཞུས་ཡིན། ད་ངེད་ཀྱི་ད་ལྟ་གསུམ་པ་དེ་ས་བཅད་གཉིས་པ་གསུམ་པ་མོ་ག་བྱས་ལ། གཉིས་པ་དང་དང་པོ་གཉིས་པ་མོ་ག་བྱས། གསུམ་པ་དེ་ད་བྱང་ཆུབ་སེམས་ཀྱི་སྒྲ་བཤད་ཟེར་ཡ་དེ་ཡིན། ད་སྒྲ་བཤད་དེ་ངས་མར་ཅིག་ཞུས་བཞག་ན། དེ་ལ་བྱང་ཆུབ་སེམས་ཞེས་པའི་བྱང་ཆུབ་ནི་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ལ་ཟེར། ད་ད་ཅི་ངས་བྱང་ཆུབ་སེམས་ཀྱི་གོ་དོན་དེ། བྱང་ཆུབ་སེམས་ཞེས་པའི་བྱང་ཆུབ་ནི་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ཏེ། མདོ་ལས། བྱམས་པ་སྐྱེ་བ་མེད་ཅིང་འགག་པ་མེད་པ། དེ་ནི་སངས་རྒྱས་ཀྱི་བྱང་ཆུབ་སྟེ། ཞེས་དང་། དཔལ་ཕྲེང་གིས་ཞུས་པའི་མདོ་ལས། བཅོམ་ལྡན་འདས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཅེས་བསྟན་པ་དེ་ནི་མྱ་ངན་ལས་འདས་པའི་ཚིག་བླ་དྭགས་སོ་ཞེས་པ་ནས་ཆོས་སྐུའི་ཚིག་བླ་དྭགས་སོ་ཞེས་པ་དང་། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། བྱང་ཆུབ་སེམས་མཆོག་དེ་ཉིད་ནི། དེ་བཞིན་ཉིད་དང་ཡང་དག་དང་། མཚན་མ་མེད་དང་དོན་དམ་དང་། སྟོང་པ་ཉིད་ཀྱི་ཤེས་པ་ཡིས། འགའ་ཤས་ལ་ནི་ཆོས་ཀྱི་དབྱིངས་ནི་རྣམ་གྲངས་དངོས་སུ་ངེས་པར་ཡོང་། དེ་ནི་མངོན་རྟོགས་རྒྱན་ལས། དྲི་མ་ཟད་དང་མི་སྐྱེ་བའི། ཡེ་ཤེས་བྱང་ཆུབ་ཅེས་བརྗོད་དོ། ཞེས་ཟད་པ་དང་མི་སྐྱེ་བ་ཤེས་པའི་བྱང་ཆུབ་ཏུ་གསུངས་པ་དང་། ཀ་མ་ལ་ཤཱི་ལའི་སྒོམ་རིམ་ལས། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ནི་བརྗོད་དུ་མེད་པ། དྲི་མ་དང་བྲལ་བ། དྲི་མ་མེད་པ། མཐའ་མེད་པ། སྤྲོས་པ་མེད་པ། གཡོ་བ་མེད་པ། དེ་ནི་སྣང་བ་དང་མི་སྣང་བ་ཐམས་ཅད་དང་བྲལ་བའོ་ཞེས་དང་། དེ་བཞིན་དུ་ད་བྱང་ཆུབ་ཀྱི་གོ་དོན་དེ་ད་དེ་ཡར་སྟབས་ཀྱིས་ངས་བྱང་ཆུབ་ཟེར་དེ་དངོས་གནས་དེ་དོན་དམ་པ་ལ་གོ་དགོས་ཀྱི་ས་རེད། ཆོས་དབྱིངས་ལ་གོ་དགོས་ཀྱི་ས་རེད་ཟེར་ད་ཅིང་འདི་བྱས། བྱང་ཆུབ་ཀྱི་སྒྲ་དེ་བྱས། ད་སེམས་དཔའ་ཟེར་གྱི་སེམས་དཔའི་སྒྲ་བཤད་དེ་མདོ་སྡེ་རྒྱན་ལས། བྱང་ཆུབ་སེམས་ཟེར་དེ། ད་ཡང་འདི་ནམ་རྒྱུན་ང་ཚོ་སྒྲ་བཤད་ཟེར་གྱི་ཚིག་ལས་སླ་པོ་བྱུང་བ་དེ་རང་ཅག་མ་ཡིན་པ་བྱས་ནས་ངས་སྒྲ་བཤད་དེ་ལ་ཏོག་ཙམ་གོ་བ་ཡོང་གི་རེད་ཅེས་མ་རྣམ་པ་ཚོ་ལ་དེ་ཕུལ་བའི་སྐད་ཆ་ཡིན། ད་ང་རང་ངོས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཟེར་གྱི་སེམས་ཟེར་དེ་མདོ་སྡེ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་བྱས་ནས། དེ་བཞིན་དེ་ཡི་ཡེ་ཤེས་ཚོགས་ར་དམིགས་པའོ། དེ་བཞིན་དེ་ཡི་ཡེ་ཤེས་ཚོགས་ར་དམིགས་པའོ། དེའི་སྐབས་ཀྱི་ཡེ་ཤེས་ཟེར་དེ་གནས་ལུགས་རྟོགས་པའི་བློའམ། ཡང་ན་ཅིག་དོན་དམ་པ་དབྱེར་མེད་པ་དོན་དམ་པ་ད་རང་ལ་བཞག་ནས་ཡེ་ཤེས་ཚོགས་ར་དམིགས་པའོ་ཞེས་དང་། བྱང་ས་ལས། དེ་ལྟ་བ་ནས་སེམས་པ་དེ་ནི་བྱང་ཆུབ་ལ་དམིགས་པ། ད་གསལ་པོ་ཞུ་གསུངས་འདུག་བྱང་ས་ནང་ལ། དེ་ལྟ་བ་ནས་སེམས་བསྐྱེད་པ་དེ་ནི་བྱང་ཆུབ་ལ་དམིགས་པའོ། དམིགས་པ་དང་ཞེས་གསུངས་ལ། ཡང་ན་དམིགས་ཡུལ་གཞན་དོན་དང་རྣམ་པ་རྫོགས་པའི་བྱང་ཆུབ། དེ་དོན་དུ་གཉེར་བའི་འདུན་པ་དེ་དེ་ཐོབ་འདོད་ཀྱི་སེམས་ཡིན་པས་སམ། ཡང་ན་འདོད་ཡོན་ལ་མ་ཆགས་པའི་སྦྱིན་པ། ད་དེ་ཚོ་མདོ་སྡེ་རྒྱན་ལ་སོགས་པའི་ནང་ལ་འགྲེལ་པ་ཕལ་ཆེར་རྩ་བའི་ནང་ཐོན་གྱི་འདུག་འགྲེལ་པ་དེ་འདྲ་བརྒྱབ་ན་ཕོ་ས་རེད་བསམ་ནས་ངས་འདུག་ཞུས་བཞག་ཡོད། སྒོ་གསུམ་གྱི་ལས་གསུམ་ལ་རྣམ་པར་དག་པའི་ཚུལ་ཁྲིམས། ཁོང་ཁྲོ་ཟིལ་གྱིས་གནོན་པའི་བཟོད་པ། ཡོན་ཏན་མཆོག་ཏུ་ལྷུར་ལེན་པའི་བརྩོན་འགྲུས། དམིགས་པ་ལ་སེམས་མི་གཡོ་བའི་བསམ་གཏན། དེ་ཁོ་ན་ཉིད་མཐོང་བའི་ཤེས་རབ་སྟེ་དྲུག་སྒྲུབ་ཅིང་བྱང་ཆུབ་ཆེན་པོ་ལ་སེམས་པས་ན་བྱང་ཆུབ་སེམས་དཔའ། ད་སྡོམ་བརྒྱབ་ན། དེ་འདྲ་བྱང་ཆུབ་སེམས་ཟེར། མདོ་སྡེ་རྒྱན་ལས། འདོད་ལ་མ་ཆགས་ལས་གསུམ་རྣམ་པར་དག་ཁྲོ་བ་ཟིལ་གནོན་ཡོན་ཏན་མཆོག་ལྷུར་ལེན། ཆོས་ལ་མི་གཡོ་དེ་ཉིད་ཟབ་མོ་མཐོང་། བྱང་ཆུབ་དགའ་ལྡན་དག་ལ་བྱང་ཆུབ་དགའ་ལྡན་བྱང་ཆུབ་སེམས་དཔའ་ཡིན་ཞེས་གསུངས། འོ་དེ་ད་བྱང་ཆུབ་སེམས་དཔའི་སྒྲ་བཤད་དེ་བྱས། དེ་ནས་དེའི་ནང་ནས་བྱང་ཆུབ་སེམས་ཀྱི་མཚན་ཉིད། ད་ངས་དངོས་གནས་བྱས་ན་ཅིག་ད་ལྟ་ སྨོན་པ་དང་འཇུག་པའི་ཁྱད་པར། ཀུན་རྫོབ་དང་དོན་དམ་གྱི་ཁྱད་པར། ཨ་ནི་སེམས་སེམས་བྱུང་དེ་ཚོ་ག་རེ་ཡིན་དང་། སེམས་སེམས་བྱུང་དེ་ཚོ་ད་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལ་ད་དེ་ཚོ་མ་ཏིག་ཙམ་བྱས་པའི་སྐད་ཆ་ཡིན་ཏེ། ད་དུས་ཚོད་འདི་གི་ད་ཡིན་ན་ངས་སྔོན་ལ་དེ་ནས་མ་འདི་ནས་མ་ཀློག་བཞག་གིན། མཚན་ཉིད་དེ་ནས་དང་པོ་བཞི་པ་དེ་ཡིན། ས་བཅད་དབང་དུ་བཞི་པ་དེ། བྱམས་མགོན་གྱིས་དོན་དམ་མངོན་རྟོགས་རྒྱན་ལས་སེམས་བསྐྱེད་པ་ནི་ཞེས་པའི་སེམས་བསྐྱེད་དེ་གང་ཞེ་ན། དེའི་མཚན་ཉིད། ད་སེམས་བསྐྱེད་པ་ནི་ཟེར་དེ་མཚན་གཞི་ཡིན་ས་རེད། དེའི་མཚན་ཉིད་གང་ཞེ་ན། གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་ཡོད་ཅེས་སྟོན་པ་སྟེ། དེ་ཡང་ཆེད་དུ་བྱ་བའི་དམིགས་ཡུལ་གཞན་དོན་དང་། རྣམ་པ་སྐྱོན་ཀུན་ཟད་ཅིང་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་ལ་དམིགས་པ་ནས་བསམ་པ་དེ་ཐོབ་པར་འདོད་པའི་ཁྱད་པར་གསུམ་དང་ལྡན་པ། ད་རྩ་བའི་ད་བོད་ཀྱི་མཁས་པ་དེ་ཚོ་མང་ཆེ་གཅིག་པ་འདྲ་རེད་དེ། ད་ཡིན་ན་ནམ་རྒྱུན་ང་ཚོ་འདུན་པ་གཉིས་ལྡན་རུ་ཞིག་སྙིང་རྗེ་གིས་གཞན་དོན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུང་གི་ཡོད་རེད་དེ། ད་དེ་འདུག་ཟེར་རང་ཁ་ཐུག་རང་ཕྱིན་པ་ཡིན་ན་ཡང་ག་འདྲ་རུ་ཆགས་ཀྱི་ཡིན་ན་དེ་ཡང་ཅིག་ཏོག་ཙམ་ཡང་བསམ་བཏང་ཡོད་ས་རེད། ད་ལྟ་སྐབས་སུ་བབ་འདི་འདྲ་ཡིན་ན་ས་སྐྱ་པཎ་ཆེན་གྱིས་ཁྱད་པར་གསུམ་ལྡན་གསུངས་བཞག་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་དེ་ཁྱད་པར་གསུམ་ལྡན། དེ་ནས་དེ་དམིགས་ཡུལ་སེམས་ཅན་ལ་དམིགས། ཁྱད་པར་དང་པོ། རྣམ་པ་རྫོགས་པའི་སངས་རྒྱས། ཨ་ནི་དེ་ཐོབ་འདོད་འདོད་པ་བྱས་ནས་ཁྱད་པར་གསུམ་ཟེར། ད་ཡང་དེ་ཡང་ཅིག་རྣམ་པ་ཚོ་དགོངས་པ་བཞེས་ན་ཡང་ཕན་གྱི་རེད་བསམ་གྱི་འདུག་དཔྱད་གཞི་ལ། འོ་འདུག་སེ་ཁྱད་པར་གསུམ་ལྡན་དེ་སེམས་བསྐྱེད་ཡིན། ད་འདི་དང་། ས་པཎ་ཁོ་རང་གི་ཐུབ་པ་དགོངས་གསལ་གྱི་ནང་ལ་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་ལབ་ཡོད་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར། དེ་རྫོགས་པའི་བྱང་ཆུབ་སྒྲུབ་པ་ཁྱད་པར་བ་ཟེར་དེ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ཡང་། ད་འདི་འདྲ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་བོད་སྔ་མ་རྣམས་ཀྱིས་དེ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་གསུང་གི་ས་རེད། དེ་དོན་དམ་སེམས་བསྐྱེད་མཚན་ཉིད་མེད་གསུང་གི་ས་རེད། ད་ཡིན་ན་ཡང་འདི་ལ། ད་ལྟ་གོ་རབ་འབྱམས་པའི་ས་ཁ་ཅིག་བཏོན་ནས་དེ་སེམས་བསྐྱེད་སྤྱིའི་མཚན་ཉིད་བཞག་དགོས་རེད། ཀུན་རྫོབ་སེམས་བསྐྱེད་དོན་དམ་སེམས་བསྐྱེད་གཉིས་ཆ་མཚན་ཉིད་བཞག་དགོས་རེད། གལ་སྲིད་མ་བཞག་པའི་དབང་དུ་བཏང་ན། དེ་ནས་ནམ་རྒྱུན་ང་ཚོས་ས་མཚམས་སྐོར་ནས་བཤད་པའི་སྒྲིབ་པ་སྤང་བའི་སེམས་བསྐྱེད་ཟེར་ཡ་འགྲོ། མ་གི་དེ་ན། ཁ་ཟེར། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱིས་ཟེར་གྱི་ཡོད། མ་གི་ཐ་མ་དེ་ལ་སེམས་བསྐྱེད་བཏང་ཉིད་ག་རེ་ཟེར། བཞོན་པ་བཀོད་མའི་ཆུ་དང་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱིས། རྣམ་པ་22་འདོད་ཞེས་པའི་གི་སེམས་བསྐྱེད་གསུམ་པོ་འདི་དེ་ནས་སངས་རྒྱས་ས་ལ་བཞག་དགོས་རེད། འོ་ན་དེ་སངས་རྒྱས་ས་ལ་བཞག་ན་དེ་ནས་དབུ་མ་དེ་འདྲ་མངོན་རྟོགས་རྒྱན་ཁོ་རང་གིས་དེ་མ་ཐག་ཏུ་དེ་ནི་བྱང་ཆུབ་སེམས་དཔའི་ས་10་པ་ཡིན་པར་ཤེས་པར་བྱ་གསུངས་འདུག་ཨ། དེ་ས་10་པ་ལ་སངས་རྒྱས་མིང་བཏགས་འདུག་ཨ། དེ་ག་རེ་རེད་ལབ་ན། འདི་དེ་ནི་རྩ་བའི་ཚིག་ཟིན་ལ་མངོན་རྟོགས་རྒྱན་འདི་རེད་དེ། འགྲེལ་ཆེན་ལ། ད་འགྲེལ་ཆེན་དེ་སེང་གེ་བཟང་པོའི་འགྲེལ་ཆེན་ཡིན་ཟེར། ཕལ་ཆེར་སེང་གེ་བཟང་པོའི་འགྲེལ་ཆེན་གྱི་ནང་ལ་གལ་སྲིད་དེའི་སློབ་ལམ་གྱི་སེམས་བསྐྱེད་ལ་བཞག་ན་སེམས་བསྐྱེད་ཀྱི་དབྱེ་བ་རྫོགས་འགྲོ་གི་མི་འདུག་མ་རྫོགས་ཆགས་ཀྱི། ད་དབྱེ་བསྐྱེད་སེམས་དབྱེ་བ་མ་རྫོགས་ཞེས་པའི་གོ་དོན་དེ་དེ་ནང་ཐེག་ཆེན་སེམས་བསྐྱེད་དོན་དམ་སེམས་བསྐྱེད་ཚང་གི་མི་འདུག་གསུང་ཡ་དེར་བཞག་གཅིག་ནི་དེར་བཞག་གཉིས་ནི་ང་རང་གི་འདུག་རིགས་པའི་བསམ་བློ་བཏང་པ་ཡིན་ན། གན་ད་མངོན་རྟོགས་རྒྱན་ལས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ལ་བཞག་ནས་དེ་མ་ཏིའི་སངས་རྒྱས་ཚོགས་ལམ་ནས་ས་10་པ་བར་དུ་བཞག་པ་ཡིན་ན། སེམས་བསྐྱེད་ཀྱི་ནང་ནས་གཙོ་བོ་དེ་འཕགས་པའི་སེམས་བསྐྱེད་རེད། མཉམ་གཞག་ཡེ་ཤེས་དེ་ཚོ་རེད། ད་སེམས་བསྐྱེད་གཙོ་བོ་དེ་རེད། དེ་ཚོ་ཚང་མ་མ་བསྡུས་ཆགས་འགྲོ་གི་ཡོད་རེད། ཁ་སང་ཀུན་རྫོབ་སེམས་བསྐྱེད་ནམ་རྒྱུན་ས་མཚམས་བཞག་དུས་ཚོགས་སྦྱོར་གཉིས་ལ་བྱས་འཕགས་པ་རྗེས་ཐོབ་པ་ལ་བཞག་གི་ཡོད་རེད། དོན་དུ་འཕགས་པ་ས་དང་པོ་ནས་10་པའི་བར་གྱི་མཉམ་གཞག་སྐབས་ལ་ཨ་ནི་སེམས་བསྐྱེད་དེ་ཚོ་ད་ལྟ་མཚན་ཉིད་འདི་གི་དབྱེ་ཁོངས་ནང་ལ་མེད་པ་ལྟ་བུ། ཡང་ན་སེམས་བསྐྱེད་མཚན་ཉིད་པ་མ་ཡིན་པའི་བཟོ་འདྲ། ད་ཡང་བོད་ཀྱི་ཆོས་བརྒྱུད་མཁས་པ་འགའ་ཤས་ཀྱིས་གསུང་སྟངས་བྱས་ན་དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་མིང་བཏགས་པ་རེད་མ་གཏོགས་སེམས་བསྐྱེད་མཚན་ཉིད་པ་མ་ཡིན་གསུང་མཁན་འདྲ་ཡོད་ས་རེད། ད་ང་ཚོ་དེ་ཡང་དགོངས་པ་བཞེས་དགོས་ཀྱི་རེད་ཤག་ཡིན་ན་ཡང་དེ་འདྲ་འདིའི་ལུགས་ལ་ཡིན་ན་དེ་སེམས་བསྐྱེད་མ་ཟད་སེམས་བསྐྱེད་ཀྱི་གཙོ་བོ་དེ་རེད། འཁོར་གསུམ་མི་དམིགས་པའི། དཔེར་ན་ང་ཚོ་དབུ་མ་འཇུག་པའི་ནང་ལ་སྦྱིན་པ་སྦྱིན་པ་ལ་མ་གཏོང་པ་དང་འཇིག་རྟེན་འདས་པའི་ཕར་ཕྱིན་གསུམ་པོ་དག་ལ་སོགས་འཇིག་རྟེན་པ་ཞེས་པའི་སྐབས་ལ་ཕར་ཕྱིན་གྱི་ནང་ནས་འཁོར་གསུམ་མི་དམིགས་པའི་ཕར་ཕྱིན་དེ་ཕར་ཕྱིན་མཚན་ཉིད་པ་དེ་བཞག་ཡོད་པ། འཁོར་གསུམ་དུ་དམིགས་པ་ཡང་ག་ཟེར་སྦྱིན་བྱ། ག་ཟེར་ད་ལྟ་གཏོང་བ་པོ། དེ་ནས་སྦྱིན་ཡུལ་གསུམ་པོ་དེ་ལ་དམིགས་པ་མེད་པ་དེ་རྣམ་པར་མི་རྟོག་པའི་རྩིས་ཟིན་པ་དེ་མཚན་ཉིད་པ་ལ་བཞག་ཡོད་རེད། ཕར་ཕྱིན་དེའི་རིགས་པའི་སྒོ་ནས་ཀྱང་སེམས་བསྐྱེད་མཚན་ཉིད་པ་དེ་དོན་དམ་སེམས་བསྐྱེད་བཞག་དགོས་ཀྱི་ཡོད་ན། ཨ་ནི་འཕགས་པའི་མཉམ་གཞག་གི་ཡེ་ཤེས་དེ་ཚོ་ངེས་པར་དུ་དེའི་ནང་ལ་འདུ་དགོས་ཀྱི་ཡོད་པ་ཡིན་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་ལ་སེམས་བསྐྱེད་གཉིས་ཆ་ཡོད་ཟེར་ནས་དོན་དམ་སེམས་བསྐྱེད་དེ་གསུང་དགོས་ས་དེ་ངས་རྣམ་པ་ཚོ་ལ་བསྡུས་བསྡུས་ཞུས་མ་ན་ང་རང་འདི་གང་ཡོད་པ་དེ་མ་ཞིབ་ཕྲ་བཀོད་བཞག་ཡོད། ད་རྒྱས་པོ་ཡང་ཨོ་ཙི་འདུག་ཤོག་ལྷེབ་22་ཅིག་འདུག་ངས་ཁ་སང་རྒན་ཀརྨ་ཕུན་ཚོགས་ལགས་ལ་དེ་སྔོན་ལ་ཕུལ་དགོས་ཡོད་ན་ཞུ་གྲོགས་བྱས་ཡིན། ད་ཡང་གཞན་པ་ཚོགས་པ་ནང་ལ་མེད་ཡོང་དུས་ག་རེ་རུ་ཆགས་ཡིན་དེ་ངས་བཞག་བཞག་རེད། ད་རྣམ་པ་ཚོ་དགོས་མཁན་ཡིན་ན་ངས་དེ་པེན་ཌྲའིབ་ཟེར་ཞིག་འདུག་བ། དེའི་ནང་ལ་ཕུལ་ཡ་ཡོད། འོ་འདུག་བྱས་ནས་སེམས་བསྐྱེད་མཚན་ཉིད་དང་སྐད་ཆ་དེ་ཡོད། ད་ངས་མང་པོ་རུ་ཆགས་ཡོད། ད་ངས་ད་ལྟ་སྐབས་སུ་བབ་དམིགས་བསལ་གྱི་ད་རྗེ་བཙུན་གོང་མའི་གི་བཞེད་པ་གཅིག་ངས་ག་རེ་ཞུས་བཞག་ཡོད་ཟེར་ལབ་ན། ཕལ་ཆེར་ད་ངས་ས་བཅད་ཀྱི་དབང་དུ་བྱས་ན་དངོས་གནས་བྱས་ན་དབྱེ་སྒོ་དེ་ཚོའི་ནང་ལ་ཏོག་ཙམ་དོན་དག་འདྲ་བོ་ཏོག་ཙམ་བཤད་ཡོད། ས་སྐྱ་པའི་མི་བཞེད་པ་འདྲ་མ་འདྲ་རུ་ཞིག་ད་དོན་དག་ངས་གི་འདི་རེད་ཤག་འདུན་པ་དབྱེ་བའི་ཚུལ་ཟེར་ཞིག་ས་བཅད་དེ་ལ་ད་མ་བསྡུས་ནས་དེའི་ནང་ལ་ངས་དམིགས་བསལ་ག་རེ་ཞུས་ཡོད་རེད་ཟེར་ན། ད་འདི་གཅིག་བྱས་ན་རྣམ་པ་ཚོ་ཡང་སྙན་ཅོག་ད་སློབ་གཉེར་བ་རྣམ་པ་ནང་ལ་རྣམ་པ་ཚོ་ད་གསན་ཡོད་ཀྱི་རེད། རྣ་ཅོག་གསར་བ་དེ་འདྲ་ཡོད་ཀྱི་རེད། དེ་ནས་ས་བདུན་རྗེ་བཙུན་གོང་མ་ཡབ་སྲས་ཀྱིས་བཞེད་པས་སྨོན་འཇུག་གཉིས་ཀ་ལ་སྨོན་པའི་སེམས་བསྐྱེད་དང་། སྨོན་པའི་ག་ཟེར། སྨོན་པའི་སེམས་སྨོན་པ་སེམས་བསྐྱེད། སྨོན་པ་མི་ཉམས་པ་སྲུང་བ། འཇུག་པའི་སེམས་འཇུག་པ་སེམས་བསྐྱེད། འཇུག་པ་མི་ཉམས་པ་སྲུང་བ་བྱས་ནས། ད་འདི་རྗེ་བཙུན་གོང་མས་ད་ང་དགོངས་དག་རྣམ་པ་ཚོ་ལ་དངོས་གནས་དགོས་ལ། དེའི་གི་ལུང་ཁུངས་དེ་གོ་རབ་འབྱམས་པའི་གསུང་ཅིག་གི་ནང་ལ་ཡོད་ས་ཡོད། ད་ང་ཡག་པོ་དྲན་གྱི་མི་འདུག་རྣམ་པ་ཚོ་དྲན་ན་དེ་འདྲ་ལུང་ཁུངས་དེ། གོ་རབ་འབྱམས་པའི་གསུང་དེ་ཚོའི་ནང་ལ། ཤེར་ཕྱིན་འགྲེལ་པ་དེ་ཚོའི་ནང་ལ་ཡུམ་དོན་རེད་ས་བེད་དུ་བསམ་གཏན་གྱི་ག་ཚོད་ཡོད་ན་དྲན་ན་གསུང་རོགས་གནང་ཟེར་ཡིན། ད་ངས་དེ་བྱུང་ན་ལུང་ཁུངས་ཅིག་དགོས་ཀྱི་ཡོད་རེད། ད་ཡིན་ན་ང་རང་གི་རིགས་པའི་སྒོ་ནས་ དུ་བཏང་བ་ཡིན་ན་འདི་དཔེ་འཐད་པོ་འདུག་བསམ་གྱི་འདུག་ད་ངས་འཐད་པའི་འཐད་རབས་འདི་ཞུ་གི་རེད་ད། ད་སོ་སོའི་ལུགས་དེ་ཡང་དེ་ཚོ་ཡར་ཞུ་དགོས་རེད་བ། ཡག་པའི་ཡག་ར་ཞུ་དགོས་རེད་བ། སྤུ་འཇམ་པའི་འཇམ་ར་དང་ཚོ། ཨ་ནི། རྗེ་བཙུན་གོང་མའི་བཞེད་པའི་གི་བྱས་ཙང་ད་གང་ལྟར་གོ་བདེ་པོ་བཤད་ན། སྨོན་པ་དེ་ལ། ནམ་རྒྱུན་སྤྱོད་འཇུག་ལ་སོགས་པའི་ནང་ལ་སྨོན་པ་དང་འཇུག་པ། སྨོན་འཇུག་གཉིས་ཀྱི་ཁྱད་པར་དེ་འགྲོ་བ་འདོད་དང་འགྲོ་བ་ལ་སོགས་པ། རྫོགས་པའི་སངས་རྒྱས་ལ། གཞན་དོན་དུ་རྫོགས་པའི་སངས་རྒྱས་ཐོབ་འདོད་ཀྱི་བློ་དེ། དེ་ནས། སྨོན་པ། དེའི་ཆེད་དུ་ཕྱིན་དྲུག་ལ་སོགས་པའི་ལམ་ལ་འཇུག་པ་འཇུག་སེམས་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད་དེ། རྗེ་བཙུན་གོང་མའི་གི་སྨོན་པ་ལ་ཡང་གསུམ་དབྱེ་ནས་སྨོན་པ་ཙམ་སྨོན་པ་སེམས་བསྐྱེད་སྨོན་པ་མི་ཉམས་པར་བསྲུང་བ་གསུམ་གསུང་གི་ཡོད་རེད། འཇུག་པ་ལ་ཡང་འཇུག་པ་ཙམ་འཇུག་པ་སེམས་བསྐྱེད་འཇུག་པ་མི་ཉམས་པར་བསྲུང་བ། དེ་གི་ནང་ནས་སྨོན་པའི་ནང་ནས་དང་པོ་སྨོན་པ་ཙམ་ཟེར་ཡ་དང་འཇུག་པའི་ནང་གི་འཇུག་པ་ཙམ་ཟེར་ཡ་དེ་གཉིས་ཆ་ལམ་མ་ཞུགས་ལ་བཞག་གི་ཡོད་རེད། ཚོགས་ལམ་གྱི་གནས་སྐབས་སུ། དཔེར་ན་དེ་འདྲ་བསམ་བློ་བཏང་བ་ཡིན་ན། ལམ་ལ་གཏན་ནས་མ་ཞུགས་པའི་སྐབས་སུ་ངས་སངས་རྒྱས་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་བློ་དེ་སྨོན་པ་ཙམ་རེད་བ། ཁོ་རིགས་པས་འདུག་བསམ་བློ་བཏང་ན། ཨོ་དེའི་ཆེད་དུ་ངས་ག་རེ་བྱེད་དགོས་འདུག་ལམ་ལ་བསླབ་དགོས་འདུག་སྙམ་པའི་དངོས་སུ་ལམ་གྱིས་མ་ཟིན་ན་ཡང་དེ་འདྲའི་སེམས་ཅན་ཡོང་ཆོག་ས་རེད་བ། དེ་འཇུག་པ་ཙམ་ཟེར་ནི་རེད། ད་སྨོན་འཇུག་གི་སེམས་བསྐྱེད་གཉིས་པོ་དེ་རྒྱུད་ལ་སྐྱེས་ནས་དངོས་སུ་ཚོགས་ལམ་ཆུང་ངུ་དྲན་པ་ཉེར་བཞག་ནས་སོང་ནས་ཚོགས་ལམ་ལ་སོགས་པའི་ལམ་གྱི་གནད་ཟིན་པའི་སྐབས་ལ་ཨ་ནི་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར། ད་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ཟིན་ན་ལམ་གྱི་གནད་ཟིན་པ། སྡོམ་པ་ཡང་དེ་རེད། ཐེག་ཆེན་སེམས་བསྐྱེད་ཡང་ད་ག་རང་ལ་ཟེར་གྱི་ཡོད་རེད། དེའི་སྔོན་གྱི་སྨོན་པ་ཙམ་དང་འཇུག་པ་སེམས་བསྐྱེད་དེ་སྡོམ་པ་ཡང་མ་རེད། དེ་འདྲ་བྱང་ཆུབ་སེམས་བསྐྱེད་ཡང་མ་རེད། ཚོགས་ལམ་གྱི་གཞུག་ག་ལྷག་པ་ལ་ཡོད་པ་ཡིན་དུས་དེ་མ་ཡིན་གསུང་གི་ཡོད་རེད། ད་ཚོགས་ལམ་ལ་སྡོམ་པ་བྱང་སེམས་བྱང་ཆུབ་སེམས་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་སྐྱེས་ཚར་བའི་རྗེས་ལ་ཨ་ནི་གེགས་མ་བྱུང་བའམ་ཡང་ན་རྣམ་མཁྱེན་མ་ཐོབ་བར་དུ་མུ་མཐུད་ནས་སྨོན་འཇུག་འགྲོ་བསྡད་པ་དེ་ལ་སྨོན་པ་མི་ཉམས་པར་བསྲུང་བ། འཇུག་པ་མི་ཉམས་པར་བསྲུང་བ་ཟེར་ནས་དེ་གསུང་གི་ཡོད་རེད། ད་འདི་ངས་དཔེར་ན་དཔེ་མཚོན་འདྲ་ཅིག་ཞུས་ནས་ན་ང་རང་དཔེ་འདྲ་ཅིག་དཔེར་ན་འཇིག་རྟེན་པ་རྣམས་ཀྱིས་འབྲས་གཏམ་མཁན་ཨ་བྲ་གཏམ་མཁན་ཅིག་གིས་དང་པོ་ག་རེ་བྱེད་ཀྱི་རེད། འཇིག་རྟེན་ན་སོ་ད་འདི་ངས་དཔེ་བཞག་པའི་སྐད་ཆ་ཡིན། འཇིག་རྟེན་ན་སོ་ནམ་པ་དག་ཐོག་མར་འབྲས་བུ་ལོ་ཏོག་ལ་དམིགས། ད་ངས་ཀུ་ཤུ་ཅིག་ཁ་ཟས་དོན་དུ་གཉེར་གྱི་ཡིན། འབྲས་དོན་དུ་གཉེར་གྱི་ཡིན། ཤིང་ཏོག་དོན་དུ་གཉེར་གྱི་ཡིན་བསམ་པའི་ལོ་ཏོག་ལ་དམིགས་པའི་བློ་ཅིག་སྐྱེས། ད་དམིགས་པའི་བློ་དེ་གིས་སྨོན་པ་ཙམ་དེ་བྱས། འདི་གིས་ད་འབྲས་བུ་རག་གི་མ་རེད་བ། ཀུ་ཤུ་ཐོབ་པ་བྱེད་ཀྱི་ཡིན་སྙམ་དུ་རག་གི་མ་རེད། ད་ག་རེ་བྱེད་དགོས་རེད། དེ་ནས་བློ་དེ་གང་ལས་བྱུང་བའི་ཆུ་ལུད་སོགས་ལ། ད་ཀུ་ཤུ་ག་འདྲ་ཡོང་གི་འདུག་འབྲས་ག་འདྲ་ཡོང་གི་འདུག་ཆུ་དང་ལུད་ལ་སོགས་པ་ལ་དམིགས་ཤིང་དེ་དོན་གཉེར་གྱི་བློ་སྐྱེས། དེ་འཇུག་པ་ཙམ་ཆགས་སོང་ལ། དང་པོ་དེ་ཤིང་ཏོག་ཐོབ་པ་བྱེད་ཀྱི་ཡིན་སྙམ་པའི་སྨོན་པ་ཙམ། དེའི་ཆེད་དུ་ས་རྨོ་ཞིང་རྨོ་ཆུ་བླུགས་ལུད་བླུགས་པ་ལ་སོགས་པ་བྱེད་ཀྱི་ཡིན་སྙམ་པའི་དོན་གཉེར་གྱི་བློ་དེ་ལ་འཇུག་པ་ཙམ་བྱས། ད་དངོས་སུ་ཀུན་སློང་གིས་ཟིན་ནས་དངོས་སུ་ཕ་གིའི་ཞིང་ཁ་རྨོ་ཁ་སྦྱོར་བས་ཟིན་པའི་ཨ་ནི་ལོ་ཏོག་འབྲས་བུ་ཡོང་གི་ཡོད་པ་དེ་ཧ་གོ་གི་གོ་གི་ལ་ཞིང་རྨོ་བ་ལ་སོགས་པ་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བྱས། ད་དེ་ནས་ཞིང་ཁ་བཏབ་ཚར་བའི་རྗེས་ལ་རྗེས་མ་ཀུ་ཤུ་མ་རག་བར་དུ་མུ་མཐུད་ནས་ཆུ་འདྲེན་དགོས་ཀྱི་འདུག་བས། ཨ་ནི་ག་རེ་བྱེད་དགོས་འདུག་སེམས་ཅན་སྲུང་དགོས་ཀྱི་འདུག་བས། ག་རེ་བྱེད་དགོས་འདུག་ཨོ་ད་སྨོན་པ་མི་ཉམས་པར་བསྲུང་བ་དང་འཇུག་པ་མི་ཉམས་པར་བསྲུང་བ། ཨོ་འདུག་བྱས་ནས་ད་དེ་འདྲ་ཅིག་ཞུས་བཞག་ཡོད། དེ་ནས་ད་འདི་ད་ནམ་རྒྱུན་ས་སྐྱ་པའི་གི་གཙོ་བོ་རྗེ་བཙུན་གྲགས་པ་རྒྱལ་མཚན་ས་པཎ་དོལ་མཛོད་གསུམ་གྱི་ནང་ལ་དེ་ཡོངས་གྲགས་ཡོད་རེད། ད་ལྟ་སྨོན་འཇུག་གི་སེམས་བསྐྱེད་དེ་ལ་སྨོན་པ་ཙམ་ལ་ཟེར་བྱས། ད་སྨོན་འཇུག་གཉིས་དགག་མི་དགག་ཟེར་དོལ་མཛོད་ནང་ལ་ད་ངས་མ་དགག་བཞག་འགྲོ་ཏིལ་བྱས་པའི་སྐད་ཆ་ཡིན། ཨ་ནི་དཔེར་ན་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་དུ་གཅིག་པ་ཡིན་ན་ཨ་ནི་ག་འདྲས་རེད་ཟེར། ད་དོལ་མཛོད་ལ་ངས་ཡུལ་ངེས་དང་། ད་ལྟ་ཀུན་འགྲོ་ལྔ་དང་དོལ་མཛོད་ནང་ནས་ཨ་ནི་སེམས་བྱུང་ཤེས་རབ་དང་ཏིང་ངེ་འཛིན་དང་དོལ་མཛོད་པ་གཅིག་དཔེར་ན་མཉམ་གཞག་མཐོང་ལམ་གྱི་སྐབས་ལ་ཨ་ནི་སེམས་བསྐྱེད་དེ་ཏིང་ངེ་འཛིན་ད་ལྟ་ཡུལ་ངེས་ལྔ་ཡི་ནང་ནས་ད་ལྟ་དབང་པོ་ལྔ་རེད། ཡུལ་ངེས་ལྔ་རེད། ད་དྲན་རོགས་བྱེད་ཀྱི་མི་འདུག་དེ་འདྲ་ཞིག་གི་ནང་ནས་ཤེས་རབ་དེ་སེམས་བྱུང་ཤེས་རབ་དེ་ཕྱིན་པའི་རྒྱུ་མཚན་གྱིས་འཁོར་དུ་བྱུང་མཁན་གྱི་གཙོ་སེམས་དང་དེའི་གི་ཚང་མ་ཨ་ནི་དེའི་གི་ངོ་བོ་ལ་འགྲོ་བསྡད་མཁན་དེའི་ཆ་ནས་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་བ། ཨོ་དེ་ཡང་སྨོན་པ་དེ་ད་འདུན་པ་དཔེར་ན་འདུན་པ་རྩོལ་བ་དྲན་པ་ཟེར་དུས་འདུན་པ་དེ་སྨོན་པ་དང་འཇུག་པ་སེམས་བསྐྱེད་ཀུན་རྫོབ་ཀྱི་ཆ་ནས་ཡང་ཁོ་འདུན་པ་དེ་འབྲས་བུ་སངས་རྒྱས་ཐོབ་འདོད་ཀྱི་འདུན་པ། རྒྱུ་ལ་སློབ་འདོད་ཀྱི་འདུན་པ་གི་ཆ་ནས་ཡང་ཀུན་རྫོབ་སེམས་བསྐྱེད་སྨོན་པ་དང་འཇུག་པ་སེམས་བསྐྱེད་འདུན་པ་སེམས་བྱུང་འདུན་པ་དེ་རེད་བ། ཨོ་ད་དེ་འདྲའི་འགྲོ་སྟངས་འདྲ་ཞིག་མ་རོབ་ཙམ་ཞུས་བཞག་ཡོད། དེ་ནས་ངེད་ཀྱི་ཕལ་ཆེར་ད་དེ་ཚོ་རེད། ཨ་ལས་ལོ་ལགས་སེ་ལོ་ལགས་སེ། དེ་ནས་ཨོ་དེ་བྱས་ནས་ད་སྨོན་འཇུག་ད་འོ་ན་ངས་དེའི་རྗེས་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དགག་པ་རེད་མ་དགག་པ་རེད་ཞུས་ན། སྨོན་འཇུག་གཉིས་པོ་དགག་ལ་མི་དགག་ཞེ་ན། འཕགས་ཡུལ་གྱི་དབུ་མ་པ་དང་སློབ་དཔོན་ཐོགས་མེད་རྒྱ་མཚོའི་སྤྲིན་གྱི་བཞེད་པ། དབུ་འཇུག་ཁ་ཟེར་སྨོན་འཇུག་དགག་པར་གསུངས་པ་དང་། གཞན་ཡང་གྲོགས་བསླབ་པས་ཟིན་པ་དང་མ་ཟིན་པའི་ཁྱད་པར་གསུངས་པ་ནི། སྨོན་པའི་སེམས་ཙམ་དང་འཇུག་པའི་སེམས་ཙམ་ལ་སྨོན་འཇུག་གི་སེམས་བསྐྱེད་མཚན་ཉིད་པར་དགོངས་པ་མ་ཡིན་ཏེ། དང་པོ་ནི་དགེ་བའི་ལྷས་སྨོན་པ་ནི་འགྲོ་བར་འདོད་པ་ཙམ་ཡིན་གྱི་འགྲོ་བའི་བྱ་བ་ཉིད་ཀྱིས་མ་ཟིན་ནོ་ཞེས་དང་། ཇོ་བོའི་བླ་མ་དྷརྨ་རཀྵི་ཏས། དེ་ནས་དྷརྨ་རཀྵི་ཏ། ད་སློབ་དཔོན་ཆོས་ཀྱི་བཤེས་གཉེན་རུ་ལབ་བཞག་ངས་དེ་ལ་བོད་སྐད་ད་མི་ཤེས། བཤེས་གཉེན་གྱིས་ཀྱང་སྨོན་པ་ནི་སྨོན་པ་ཙམ་སྟེ་སེམས་བསྐྱེད་པའི་ཆོ་ག་ཙམ་ཡང་མ་བླངས་སོ་ཞེས་སོགས་གསུངས་པས་གྲོགས་བསླབ་པས་ཟིན་པ་ལ་མི་ལྟོས་པའི་ཕྱིར་དང་། སྡོམ་པས་ཟིན་པའི་སེམས་བསྐྱེད་མཚན་ཉིད་པ་མིན་པ་ལ་དགོངས་ལ། ཕྱི་མ་ནི་གྲོགས་བསླབ་པས་ཟིན་ཅིང་མི་མཐུན་པའི་ཕྱོགས་གཞི་དང་བཅས་པ་སྤོང་བའི་ སེམས་ཡིན་པས་དེ་ནི་བྱང་ཆུབ་སེམས་ཀྱི་སྡོམ་པའང་ཡིན་པས་དགའ་བ་ཁོ་ནའོ། འོན་ཀྱང་སྨོན་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་སེམས་བྱུང་སེམས་པ་དང་འཇུག་པ་སེམས་བསྐྱེད་ཀྱི་ངོ་བོར་གྱུར་པའི་སེམས་བྱུང་སེམས་པ་གཉིས་ཡོད་མོད་ཀྱི། དེ་ནི་གཙོ་བོའི་སེམས་གཅིག་གི་འཁོར་དུ་སེམས་བྱུང་དེ་ནི་སེམས་པ་གཉིས་མི་སྲིད་པས་ངོ་བོ་གཅིག་པའི་ཚུལ་དུ་གནས་པ་ངོ་བོ་གཅིག་པའི་ཚུལ་དུ་གནས་པ་མི་དགའོ། སྨོན་འཇུག་གཉིས་ཀྱི་སེམས་བྱུང་དེ། དེ་ནས་ད་དེ་འདྲ་ངོ་བོ་ཟེར་གྱི་འདུག་ངོ་བོ་དང་དབྱེ་ཚུལ་ཟེར་དོན་དམ་དང་ཀུན་རྫོབ་ཐ་མ་དུ་དེ་ཚོ་སྐར་མ་གནང་འོང་དུས་མ་ཚུར་ཞུས་བཞག་འགྲིག་ས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པའི་གཞུང་གིས་ཐེག་ཆེན་སྨོན་འཇུག་གི་སེམས་བསྐྱེད་སྤྱིའི་མཚན་ཉིད་བསྟན་པས་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་ཀྱང་བསྟན་པ་ཡིན་ཏེ། ཕར་ཕྱིན་དྲུག་དང་ལྡན་པའི་བྱང་སེམས་འཕགས་པའི་མཉམ་གཞག་དང་ད་ད་ཕྱིན། སངས་རྒྱས་ཀྱི་ས་ཡི་སྒྲིབ་པ་སྤང་བའི་སེམས་བསྐྱེད་ཀྱང་སྨོན་འཇུག་གཉིས་ཀྱིས་བསྡུས་པ་ཡིན་ལ། གཞན་དུ་ན་དབུ་མ་འཇུག་པར་དེ་ནས་བཟུང་སྟེ་ད་འདི་གནོད་བྱེད་ཅིག་དེ་ནས་བཟུང་སྟེ་དེ་ནས་ཐོབ་པར་གྱུར་པ་ཡིན་ཞེས་གསུངས་པས་ཐེག་ཆེན་འཕགས་པའི་སེམས་བསྐྱེད་དེར་མ་བསྡུས་པའམ་ཡང་ན་དོན་དམ་སེམས་བསྐྱེད་མེད་པར་ཐལ་བའི་ཕྱིར་རོ། འདི་གཉིས་ཀྱི་ཁྱད་པར་ནི་མདོ་སྡེ་རྒྱན་ལས། གཞན་གྱིས་བསྟན་པའི་སེམས་བསྐྱེད་བཤད། ཅེས་གསུངས་པས་ཀུན་རྫོབ་སེམས་བསྐྱེད་ནི་གཙོ་བོ་གཞན་གྱི་མཐུ་ལས་བྱུང་བའི་སེམས་བསྐྱེད་དང་། དོན་དམ་སེམས་བསྐྱེད་ནི་ཆོས་ཉིད་བསྒོམས་པའི་སྟོབས་ཀྱིས་ཐོབ་པའི་རྣམ་པར་མི་རྟོག་པའི་ཡེ་ཤེས་བྱས་ནས། ད་དེ་འདྲ་འདིའི་ལུགས་ལ་དོན་དམ་སེམས་བསྐྱེད་དེ་ཆོ་གས་བསྟན་ནས་སྐྱེ་གི་མ་རེད་བྱས་ནས། དེ་འདྲ་སྡོམ་གསུམ་རྭ་ཡ་ལ་སོགས་པའི་ནང་ལ། དེ་ནས་དེ་བསྒོམས་པའི་སྟོབས་ཀྱིས་ཚོགས་སྦྱོར་གྱི་གནས་སྐབས་སུ་དོན་དམ་སེམས་བསྐྱེད་ལ་གོམས་པ་མངོན་དུ་ག་ཟེར་བ། དེ་འདྲ་ཐོས་བསམ་མངོན་དུ་བྱས་ནས་ཐོས་བྱུང་ཤེས་རབ་མངོན་དུ་བྱས་ནས་བསྒོམས་ནས་ས་དང་པོ་ཆོས་ཉིད་མངོན་སུམ་མཐོང་བ་དང་དོན་དམ་སེམས་བསྐྱེད་སྐྱེ་ཡས་ཞིག་རེད་མ་གཏོགས་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་གསུང་དགོས་ས་རེད། ཨ་ནི་འགའ་ཤས་ཡང་མདོ་འགའ་ཤས་ཀྱི་ནང་ལ་ཆོ་ག་ཡོད་གསུངས་པ་དེ་འདྲ་ཡོད་རེད་དེ། དེ་དགོངས་པ་བཀྲལ་ནས་གང་ལྟར། དོན་དམ་སེམས་བསྐྱེད་བསྒོམ་པར་བྱའོ་ཞེས་པའི་དམ་བཅའ་ལྟ་བུ་ལ་གོ་དགོས་རེད་མ་གཏོགས་དོན་དམ་སེམས་བསྐྱེད་ཆོ་གས་ལེན་པར་བྱའོ་ཞེས་པའི་དོན་དག་གོ་གི་མ་རེད་གསུང་ཡས་འདྲ་བོ་ད་དེ་ཚོ་ཡོད། རབ་དབྱེ་ལས། དོན་དམ་སེམས་བསྐྱེད་ཅེས་བྱ་བ་བསྒོམས་པའི་སྟོབས་ཀྱིས་སྐྱེ་མོད་ཀྱི། ཆོ་གའི་སྒོ་ནས་འདི་མི་སྐྱེ་ཞེས་གསུངས་པ། མདོ་སྡེ་རྒྱན་ལས། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་ད་ནི་དམ་པར་འདོད། ཅེས་པའི་དང་། ཤཱནྟི་དེ་བའི་450་པའི་འགྲེལ་བ་ལས། བྱང་ཆུབ་སེམས་འདི་ཡང་ཇི་སྲིད་སྟོང་པ་ཉིད་ལ་ལྷག་པར་མོས་པ་བྱེད་ཀྱི། མངོན་སུམ་དུ་མི་བྱེད་པ་དེ་སྲིད་དུ་ནི་བརྡར་བཏགས་པ། ཀུན་རྫོབ་བྱང་ཆུབ་སེམས་རེད་བ། བརྡར་བཏགས་པ་ཉིད་ཡིན་ལ། ཡང་གང་གི་ཚེ་མངོན་སུམ་དུ་བྱེད་པ་དེའི་ཚེ་དོན་དམ་པ་ཡིན་ནོ། ད་དེ་ཚོ་རྒྱ་གཞུང་རེད་ཤག་ཞེས་གསུངས་པས་སོ། དེས་ན་འདི་གཉིས་ལ་འགལ་ལམ་ཞེ་ན། ད་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད། སྤྱིར་འགལ་བ་ཡིན་ཏེ། ཀུན་རྫོབ་སེམས་བསྐྱེད་ནི། གྲོགས་ཐོབ་རྒྱུ་ཐོབ་རྩ་བའི་ཐོབ་ཐོས་ཐོབ་དགེ་བ་གོམས་ལས་སྐྱེ་ཞེས་གསུངས་པ་ལྟར་ལྟོས་ནས། གཞན་ལ་ལྟོས་པའི་སྒོ་ནས་ཆོ་ག་ལ་སོགས་པ་ལྟོས་ནས་སྐྱེ་ལ། དོན་དམ་བྱང་ཆུབ་སེམས་ནི་བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཞིང་། སྐྱེ་ཕྱིར་དམ་པར་འདོད། མདོ་སྡེ་རྒྱན་ལ་སོགས་གསུངས་པ་ནང་བཞིན་སྒོམ་སྟོབས་ཀྱིས་ཆོས་ཉིད་ཀྱིས་མཐོང་བ་ཡིན་དུས། དང་པོ་ཁོ་རང་རྒྱུ་ཁོ་རང་ཁ་ཁ་ཆགས་ཡོང་དུས། འདིའི་སྟོབས་ཀྱིས་འབྲས་བུ་སེམས་བསྐྱེད་གཉིས་པོ་ལ་ཁྱད་པར་ཡོད། དེས་ན་ཀུན་རྫོབ་སེམས་བསྐྱེད་ནི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོས་ཚོགས་སྦྱོར་གྱི་རྒྱུད་ཀྱི་སེམས་ཅན་སེམས་བསྐྱེད་ཐམས་ཅད་དང་བྱང་སེམས་འཕགས་པའི་ད་དེ་ཚོ་ད་ཅི་ཞུས་ཚར་ཡིན། འདུག་ཟེར། ད་འོན་ཀྱང་བྱང་སེམས་འཕགས་པའི་ཆོས་ཉིད་ལ་མཉམ་པར་བཞག་པའི་སེམས་བསྐྱེད་ཐམས་ཅད་སྨོན་འཇུག་གི་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཞི་མཐུན་པ་སྟེ། དེའི་རྒྱུ་མཚན་ད་ད་ཅི་འདི་མ་ཚོ་ཞུས་བཞག་ན་བསམ་སོང་། འཕགས་པའི་མཉམ་བཞག་གིས་བསྡུས་པའི་གཙོ་སེམས་གཅིག་གི་འཁོར་དུ་སེམས་བྱུང་22བྱུང་བས། དགེ་བ་11་ཡུལ་ངེས་ལྔ། ཀུན་འགྲོ་ལྔ། རྩ་གཉིས་བྱུང་བས། དེ་ཡང་ཀུན་འགྲོ་ལྔ་ཡི་ནང་ནས་སེམས་བྱུང་སེམས་པ་དང་ཡུལ་ངེས་ལྔ་ཡི་ནང་ནས་འདུན་པ་གཉིས། སྨོན་པ་སེམས་བསྐྱེད་དང་། དེ་ནས་འཇུག་པ་སེམས་བསྐྱེད་དུ་སོང་སྟོབས་ཀྱིས་དེ་དང་མཚུངས་ལྡན་གྱི་སེམས་བྱུང་ཐམས་ཅད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དུ་བྱུང་བར་གྱུར་བྱས་ནས། ད་འཕགས་པའི་མཉམ་བཞག་གི་སེམས་བསྐྱེད་དོན་དུ། ཡང་ཡུལ་ངེས་ལྔ་ཡི་ནང་ཚན་དུ་གྱུར་པའི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་སོང་སྟོབས་ཀྱིས་དེ་དང་མཚུངས་ལྡན་གྱི་སེམས་བྱུང་ཐམས་ཅད་ཀྱང་དོན་དམ་སེམས་བསྐྱེད་དུ་འགྱུར་བར་བྱེད་དོ། དེ་བས་ན་ཐེག་ཆེན་འཕགས་པའི་མཉམ་བཞག་གིས་བསྡུས་པའི་དེ་ནས་གཙོ་བོའི་སེམས་དང་སེམས་བྱུང་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་བྱུང་འདུན་པ་དང་མཚུངས་ལྡན་དུ་སོང་བའི་ཆ་ནས་སྨོན་པ་སེམས་བསྐྱེད། བྱང་ཆུབ་ཀྱི་ཆེད་དུ་ལམ་སྒྲུབ་པའི་སེམས་བྱུང་དུ་མཚུངས་ལྡན་དང་བཅས་པ་སོང་བའི་ཆ་ནས་འཇུག་པ་སེམས་བསྐྱེད། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པའི་ཆ་ནས་དོན་དམ་སེམས་བསྐྱེད་དུ་འཇོག་པ། དཔེར་ན་སློབ་དཔོན་ཐོགས་མེད་ཞབས་ཀྱིས། ད་འདི་ལ་ད་ཅི་ངས་རིགས་པ་ཅིག་རིགས་པ་ཟེར་ན་ལུང་ཅིག་ད་ལྟ་དེ་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་གྱི་བྱམས་པ་མགོན་པོས་མངོན་རྟོགས་རྒྱན་ལས་གསུངས་པ་དེ་གལ་སྲིད་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ལ་བཞག་པ་ཡིན་ན། ཐོགས་མེད་ཀྱི་བྱང་སའི་ནང་ལ་ཚུལ་ཁྲིམས་གསུམ་པོ་དེ་བཤད་དུས་ཙམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བཤད་དུས་ཙམ་པ། དེ་ནི་ཚུལ་ཁྲིམས་ཚབ་ཚང་བཤད་ཚར་བ་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡིན་ན་ཐེག་ཆེན་སེམས་བསྐྱེད་ཀྱི་རྩིས་ཟིན་དགོས་ཀྱི་ཁྱབ་དགོས་རེད་བ། ད་དེ་ཡིན་དུས་ད་ཚུལ་ཁྲིམས་གསུམ་ལས་མ་བཤད་པ་ཡིན་དུས་ཨ་ནི། དེའི་ནང་ལ་ཡང་དེ་ནི་ཐེག་ཆེན་དེ་འདྲ་དེ་དོན་དམ་བྱང་སེམས་མ་འདུས་པའི་སྐྱོན་འདུག་དེ་ཡིན་དུས་ད་འོ་ན་ཐོགས་མེད་ཀྱི་བྱང་སའི་ནང་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དེའི་ནང་ལ་ད་དོན་དམ་སེམས་བསྐྱེད་ཀྱི་འདུས་ཡོད་པ་དེ་ཁོ་དེའི་རིགས་པས་གྲུབ་དགོས་ཀྱི་ཡོད་རེད། ད་འདི་ལ་དོན་དམ་སེམས་བསྐྱེད་ཀྱང་དགེ་བ་ཆོས་སྡུད་དང་ས་ཐོབ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཙོ་བོ་ཡིན་པས་ཟེར་ནས། ད་སློབ་ལམ་དེ་དག་མ་དག་ས་བདུན་གྱི་ག་ཟེར་བ་དེ་དག་ཚོགས་སྦྱོར་སྐབས་ཀྱི་བྱང་སེམས་འཕགས་པའི་གི་སེམས་ཅན་དོན་བྱེད་ག་ཟེར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། ཨ་ནི་ས་ཐོབ་པའི་རྗེས་ལ་ད་སེམས་ཅན་གཞན་གྱི་དོན་བསྡུ་དངོས་བཞིའི་སྒོ་ནས་སེམས་ཅན་དོན་གཙོ་བོ་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་དག་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནང་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེའི་དོན་དམ་སེམས་བསྐྱེད་ཡང་དེའི་ནང་ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་ལ་དོན་དམ་སེམས་བསྐྱེད་གཉིས་ཆར་བསྡུ་དགོས་ཀྱི་ཡོད་པ་ཡིན་དུས་དེ་ཡང་རིགས་པས་གྲུབ་ཟེར་ནས་འོ་དེ་ཞུ་གི་ཡོད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གཙོ་བོ་ཡིན་པས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ནང་དུ་འདུས་པ་གྲུབ། ཀུན་མཁྱེན་གོ་བོ་རབ་འབྱམས་པས་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་ནང་ལ་དོན་དམ་སེམས་བསྐྱེད་བསྡུས་བྱས་ནས་གསུངས་བཞག་དེ་ནས་ཚར་བ། ལོ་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 ཟེར། ད་དེ་ནས་ངས་བརྒྱད་པ། ད་བཞག་བཞག་གི། དགུ་པ་དེ་ཚོའི་ནང་ལ་ངས་དམིགས་བསལ་གྱི་སེམས་བསྐྱེད་ལེན་པའི་ཆོ་ག་དེ་ཚོ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ལེན་པའི་ཆོ་ག་ཇོ་བོ་རྗེ་ཡབ་སྲས་ནས་བརྒྱུད་པའི་གི་ཐོགས་མེད་ནས་ཇོ་བོ་རྗེ་ཡབ་སྲས་ནས་བརྒྱུད་པའི་སེམས་ཙམ་ལུགས་ཀྱི་ཆོ་གའི་གི་ཨ་ནི་ བཤེས་གཉེན་ཆོ་ག་ལེན་པའི་ད་ཅིག་ཆོ་ག་དངོས་སུ་དགོས་མི་དགོས་མཇུག་བསླབ་བྱ། ད་ག་ནང་བཞིན་འཇམ་དབྱངས་ནས་ཀླུ་སྒྲུབ་ལ་མར་བརྒྱུད་པའི་གི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དེ་ཚོ་ཆ་ཚང་ཅིག་ཞུས་བཞག་ཡོད། འདི་མ་གཤམ་དེ་ལ་མི་འདྲ་བའི་ཁྱད་པར་དེ་ད་གཙོ་བོ་དུ་སེམས་ཙམ་པ་རྣམས་ཀྱི་ཆོ་ག་དེ་ཚོ་གུ་དོག་པ་བརྩི་གི་འདུག་བ། ལྟ་བ་དེ་ཡང་གོ་བ་ཁྱད་པར། དབུ་སེམས་གཉིས་ལ་ལྟ་བའི་ཁྱད་པར་ཡོད་པའི་ཆོ་ག་དེ་ལ་གུ་དོག་ཡང་ཁྱད་པར་ཡོད་པ་དེ་གཅིག་རེད། ད་དེ་འདྲ་ངས་འདི་ལ་ཐད་ཀར་དུ་མེད་དེ་ཡིན་ན་འབྲེལ་བ་ཡོད་པ་ཅིག་ལ། ས་སྐྱ་པ་ལ་དེ་འདྲ་ངས་དེ་འདྲ་ཡང་རྗེ་བཙུན་གོང་མའི་གི་སེམས་བསྐྱེད་དེ་དབུ་མ་ལུགས་ཀྱི་སེམས་བསྐྱེད་ཞུས་བཞག་ཡོད། དེ་ཡིན་དུས་ད་ས་སྐྱ་པ་དེ་ཡང་དབུ་མ་ལུགས་སེམས་བསྐྱེད་མ་གཏོགས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་མེད་པ་དེ་མ་རེད། སེམས་བསྐྱེད་དེ་ལ་བཟང་ངན་གྱི་སྐད་ཆ་རྩ་བ་ཉིད་ནས་ཡོད་ས་མ་རེད། ལྟ་བའི་སྐད་ཆ་ནང་བཞིན་བྱས་ནས་ལྟ་བ་ཡིན་ན་མཐོ་དམན་ཡོད་རེད་དེ། སེམས་བསྐྱེད་དེ་ཁོ་བརྒྱུད་པ་མ་འདྲ་བའི་རྒྱུ་མཚན་གྱིས། དཔེར་ན་ངས་ད་ལྟ་ས་སྐྱ་པའི་བླ་མ་འགའ་ཞིག་གིས་ད་ལྟ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ས་ཡོད། བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལ་ཆོ་ག་ཁོ་རང་ཡོད་རེད། དཔེར་ན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལྟ་བུའི་ཆོ་ག་ཁོ་རང་ཡོད་རེད། དེ་ཡིན་དུས་ས་སྐྱ་པ་ལ་སེམས་བསྐྱེད་གཉིས་ཆར་གྱི་ལུགས་ཀྱི་ཆོ་ག་དེ་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཡིན་ན་ཡང་གཙོ་བོ་དེ་ད་དེ་འདྲ་དབུ་མ་ལུགས་དེ་བརྒྱུད་པ་དེ་གཙོ་བོ་མར་བབས་ཡོད་ས་རེད། ད་དབུ་མ་ལུགས་བབས་སྟངས་དེ་ལ་ཡང་ཀླུ་སྒྲུབ་ནས་མར་རིམ་གྱིས་རྗེ་བཙུན་གོང་མ་ལ་བརྒྱུད་པའི་བརྒྱུད་པ་ཅིག་ཡང་ད་མངོན་རྟོགས་རྒྱན། དབུ་མ་འཇུག་པ་ནས་སོགས་པའི་བརྒྱུད་པའི་བརྒྱུད་པ་ཅིག་ཡང་ཡོད་ཆོག་མོད་འདུག་སྟེ། ཡིན་ན་ཡང་གཙོ་བོ་གཅིག་ད་ལྟ་ས་ཆེན་ཀུན་དགའ་སྙིང་པོ་ལ་རྗེ་བཙུན་གྲགས་པ་ག་ཟེར་ད་ལྟ་དེ་འཇམ་དཔལ་དབྱངས་ཀྱིས་བཞག་ཟེར་བའི་ནམ་རྒྱུན་གཅིག་ཡོད། ད་དེ་ཉེ་བརྒྱུད་ཀྱི་བཟོ་འདྲ་ཅིག་རེད། བློ་སྦྱོང་གི་ནང་ནས་ད་ལྟ་གཞན་པ་ཞེ་དྲག་དེ། རྩ་བའི་བློ་སྦྱོང་གི་ནང་ལ་མང་པོ་ཅིག་ད་ལྟ་ད་ཅི་ངས་ཞུས་པ་ནང་བཞིན་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་བོད་ཀྱི་གཙུག་ལག་སྤྱོད་བསྡུས་ནང་ལ་ད་བློ་སྦྱོང་ཆ་ཚང་བ་ཅིག་ཡོད་རེད། གཟིགས་བདེ་པོ་ཞུ་བཟོས་ཤག་ར། ང་ཚོ་དེང་སང་སྔ་མོ་ཡིན་ན་དེབ་རག་གི་མ་རེད། ད་དེང་སང་སོ་སོ་དེ་ཚོ་རིག་པ་ཡག་པོ་ཡིན་ན་ཆ་ཚང་བློ་འཇུ་ཡས་འདུག་བ། ཆ་ཚང་འདུས་ཡོད་དུས་ད་དེའི་ནང་ལ་གཞན་པ་ཞེ་དྲག་ཟེར་ཏེ་ས་སྐྱ་པའི་གི་ཡང་ཁོ་ཡང་བློ་སྦྱོང་ཐུན་མོང་མ་ཡིན་ཞིག་ད་དེའི་བརྒྱུད་པ་འདྲ་ཅིག་ཡིན་པ་ཡིན་ན་ཡང་མར་འཇམ་དབྱངས་ནས་ཀླུ་སྒྲུབ་ནས་བརྒྱུད་པའི་སྐད་ཆ་དེ་མོ་ག་བྱས། ཀླུ་སྒྲུབ་ནས་མར་ཟླ་གྲགས་ཡབ་སྲས་ལ་བརྒྱུད་མོ་ག་བྱས། འཇམ་དབྱངས་ནས་ཐད་ཀར་ས་པཎ་ལ་གསུངས་པའི་གི་གཞན་པ་ཞེ་དྲག་བརྒྱུད་པ་ཅིག་ཡོད་རེད། ད་དེ་ངས་ཐད་ཀར་དམིགས་བསལ་ཞུས་མེད། ཨོ་འདི་འདྲ་ཅིག་རེད། དེ་ནས་ཆོ་ག་དང་ད་ཕན་ཡོན་དང་ད་དེ་འདྲའི་རེད་མ་གང་ལྟར་དོན་ཚན་10་ཡི་ནང་ལ་ཞུས་བཞག་ཡོད། དེ་ནས་ད་དུས་ཚོད་ཀྱི་རྐྱེན་བྱས་དེ་བཞག་བཞག་གིན་ད་དེའི་ནང་ལ་དགག་རྩོད་མང་པོ་ཞིག་བྱུང་ཡོད་རེད། འདི་ལྟར་གལ་སྲིད་ད་དྲི་བ་དྲིས་ལན་སླེབས་ཀྱི་རེད། བགྱིས་པའི་གི་བསོད་ནམས་དེ་དེ་ནས་སྐབས་སུ་བབ་པ་དེ་རྩ་དྲ་ག་ཟེར་བ་རེད། བགྲོ་གླེང་ཚོགས་པ་གི་ཨ་ནི་ཐུགས་བསྐྱེད་དང་སྨོན་ལམ་ཇི་ལྟར་ཡོད་པ་ནང་བཞིན་ཨ་ནི་འགྲུབ་གྱུར་པ་ག་ཟེར་བ་རེད། འགྲུབ་པར་གྱུར་ཅིག་ཟེར་ནས་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་དྲི་བ་ཡིན་ན་ཅིག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་དུས་ཚོད་ཏོག་ཙམ་ད་ད་ནི་མང་པོ་ཟ་སོང་ཙང་ད་དྲི་བ་གཅིག་མ་གཏོགས་ཕུལ་ཐུབ་ཀྱི་མི་འདུག་རོགས་ལ། དྲི་བ་གཅིག་གཅིག་པོ་ཕུལ་གྱི་ཡིན། ཨ་ནི་གཞན་པ་དེ་ཚོ་ད་ཨ་ནི་དགོངས་འགལ་མེད་པ་ཞུ་གི་ཡིན། མང་པོ་ཅིག་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་གཉིས་ཀ་ལ་ཁྱབ་པ་ཡིན་གསུངས་སོང་རེད་བ་ལ། ད་འདི་ང་དོགས་པ་ཞེ་པོ་ཡོད། དེ་རིང་དཔེ་མ་སྲིད་བཀའ་དྲིན་ཆེ་སོང་། ད་འདི་འདི་ང་རང་ཚོ་དེ་ནས་ས་ཐོབ་འཕགས་པའི་མཉམ་གཞག་ཡེ་ཤེས་ལ་གསལ་ཡོང་དུས་ནི་ཆོས་དབྱིངས་སྤྲོས་དང་བྲལ་བ་ལ་བློ་ཡང་སྤྲོས་དང་བྲལ་བར་འགྱུར་ཟེར་སྟོང་པ་ཉིད་ངང་ལ་བཞག་ཡ་གཅིག་པོ་རེད་བ་ལ། དེའི་ནང་ལ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་ཅིག་རེད་འདུག་བ་ལ། ད་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་དང་འདོད་པ་ཐམས་ཅད་དང་བྲལ་བ་གཉིས་པོ་འདི་ག་འདྲའི་ཆགས་ཡོད་ན་བསམ། དེ་དོན་དམ་སེམས་བསྐྱེད་སྐབས་ལ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པ་གི་བློ་དང་བྲལ་ཚར་བ། ལ་རེད་རེད། ད་མཚན་ཉིད་འདི་དེ་ལ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་རྒྱུ་འདི་གཉིས་ད་གཞི་མཐུན་དུ་ག་འདྲའི་ཆགས་ཡིན་ན་ཟེར། བྲལ་བ་དང་མ་བྲལ་བ་གཉིས་པོ་དེ་ལ། ལགས་སོ་ལགས་སོ། ད་དེ་ད་ངས་སྔོན་ལ་དེ་སྔོན་ལ་རིན་པོ་ཆེ་གི་ལན་དེ་ཞུ་གི་ཡིན། ཨ་ནི་མཁན་རིན་པོ་ཆེ་ཁ་སང་ཁྱེད་ཀྱིས་བཀའ་འདྲི་གནང་དུས་དོགས་པ་ང་ལ་ད་ག་རང་ཡོད། ཡིན་ན་ད་ལྟ་ངས་སྒང་ལ་ཏིག་ཙམ་ཞུས་ཡིན། ཕལ་ཆེར་གཅིག་བྱས་ན་ཐུགས་དོགས་བྱུང་ཡོད་ན། གང་ཡིན་ཟེར་ན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་འདོད་པ་དེ་སེམས་བྱུང་རེད། དེ་དོན་དམ་སེམས་བསྐྱེད་ལ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཆོས་དབྱིངས་སྤྲོས་དང་བྲལ་བ་ལ་ནི་ག་འདྲ་ཡོང་གི་རེད་གསུངས་པ་རེད་བ། ཡིན་ན་ངས་དེ་འདྲ་རང་ཞུས་མ་ཐག་པ། གང་ཡིན་ཟེར་ན་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་མཐོང་ལམ་ནས་ས་10འི་བར་གྱི་མཉམ་གཞག་གི་ཡེ་ཤེས་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཏིང་ངེ་འཛིན་དང་ཤེས་རབ་ཀྱིས་རྩིས་ཟིན་པའི་ཆ་ནས་འཁོར་གསུམ་མི་དམིགས་པའི་ཤེས་རབ་པའང་དོན་དམ་སེམས་བསྐྱེད་ཆགས་པ་རེད། དེའི་ནང་ལ་འདུན་པ་དང་ད་ཅིང་ཡ་གི་ཡུལ་ངེས་དང་ཀུན་འགྲོའི་ནང་ལ་ཡོད་པའི་སེམས་བྱུང་འདུན་པ་དང་མོས་པ་གཉིས་པོ་འདི་གི་ཡོད་པའི་ཆ་ནས་ཀུན་རྫོབ་སེམས་བསྐྱེད་ལབ་པ་རེད་ཟེར་ནས་ད་ང་ཚོའི་ནམ་རྒྱུན་ངས་ལྟ་ན་དེ་འདྲ་ཅིག་གོ་དགོས་པ་མེད་རེད་བསམ་གྱི་འདུག་ཁོ་བྱས་པའི་ཆ་ནས་རྒྱུ་ག་ཟེར་བཟོས་པའི་ཆ་ནས་བྱས་པ་ཟེར་ལབ། སྐད་ཅིག་གཉིས་པར་མི་སྡོད་པའི་ཆ་ནས་མི་རྟག་པ་ཟེར་ལབ། ཁོ་ཅོག་ཙེ་ལས་གཞན་ཡིན་པའི་ས་ནས་བུམ་པ་ཟེར་ལབ་པ་ནང་བཞིན་ཁོ་ལྡོག་པའི་སྒོ་ནས་ཕྱེ་བཞག་ན་འགལ་བ་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་འཕགས་པའི་མཉམ་གཞག་གི་ཡེ་ཤེས་དེ་ཆོས་ཅན། དོན་དམ་སེམས་བསྐྱེད་ཡིན་ཏེ་རྣམ་པར་མི་རྟོག་པའི་ཡེ་ཤེས་རྩིས་ཟིན་པའི་ཕྱིར་མདོར་བསྡུས་ན་དེ་རེད་བ་ལ། འདི་ལ་ཀུན་རྫོབ་སེམས་བསྐྱེད་ཁ་ཟེར་དོན་དམ་སྨོན་པ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་གྱི་ཡོད་མ་རེད་ད། ད་དེ་སྨོན་པ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཞི་མཐུན་ཡོད་མེད་དེ་ཕར་ཁྱབ་ཚུར་ཁྱབ་དེ་ངས་འོག་ལ་གསལ་པོ་ཞིག་ཞུས་བཞག་ཡོད། ཡིན་ན་དེ་ལྟ་བུ་དེ་ཆོས་ཅན། སེམས་བྱུང་འདོད་ཞེས་པའི་འདོད་པའི་དོན་ཚང་དེ་ཡུལ་ངེས་དང་ཀུན་འགྲོའི་ནང་གི་དེ་ནས་སངས་རྒྱས་འདོད་པ་དང་དེའི་ཆེད་དུ་ཕྱིན་དྲུག་ལ་སློབ་པར་འདོད་པའི་ཆ་ནས་ལབ་ཡོང་དུས་ཁོ་ལྡོག་པའི་སྒོ་ནས་འགྲོ་དགོས་ཀྱི་ཡོད་པ་ཅིག་དེ་འདྲ་ཅིག་གོ་ལེན་དགོས་མེད་དེ་བསམ་གྱི་འདུག་ལགས་སོ། མ་རེད། དེ་སྐྱོན་ཡོད་མ་རེད་བསམ་གི་འདུག་འདི་མ་རེད་ད་ལེ། འདི་མ་རེད་མ་རེད། ངས་མགོ་ཚོས་སོང་། མགོ་ཚོས་སོང་། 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 འདི་ངས་མགོ་ཚོས་སོང་། འདི་མགོ་ཚོས་སོང་། འདི་སྐྱོན་ཅི་ཡང་མི་འདུག་ད་ལྟ་ངས་ཞུ་བ་དེ་རེད། ང་ཡི་བལྟས་ན་སྐྱོན་ཡོད་ས་མ་རེད་ད། ངས་བསམ་སྟངས་ད་རེད་ད་ལ། འདི་བྱས་པ་དང་མི་རྟག་པ་གཉིས་རྦད་དེ་ལྡོག་པ་ཁ་ཁ་རེད་བ་ལ། ལྡོག་པ་གཅིག་ཡོང་ཐབས་མི་འདུག་ཨ། ཁོ་མ་བྱས་པའི་ཆ་ནས་བྱས་པ་ལབ་རེད། གཉིས་པ་མི་འདོད་པའི་ཆ་ནས་མི་རྟག་པ་ལབ་རེད། ལྡོག་པ་གཅིག་པ་ཡོང་ཐབས་མི་འདུག་ཨ། ཁོ་མི་རྟག་པ་ཡིན་ལབ་དུས་ཁོ་སྐད་ཅིག་གཉིས་པ་མི་འདོད་པའི་ཆ་ནས་འགྱུར་བའི་ཆ་ནས་བཤད་ཀྱི་ཡོད་རེད་བ། ཁོ་བུམ་པ་རེད་ཟེར་དུས་ཙམ་པ་ཁོ་དངོས་པོ་གཞན་ལས་ཅིག་ཅོག་ཙེ་ཀ་བ་ལ་སོགས་ལྡོག་པའི་ཆ་ནས་བུམ་པ་ལབ་དགོས། དེ་ཡོང་ཐབས་མི་འདུག་ཨ། ལྡོག་པ་གཅིག་ཡོང་ཐབས་མི་འདུག་ཨ། ཡོང་འགལ་བ་རང་རེད་འདུག་ཨ། ཡིན་ན་ངོ་བོའི་ཆ་ནས་ཁོ་བྱས་པ་ཡང་རེད། མི་རྟག་པ་རེད། ག་རེ་ཟེར་གཞན་པ་དེ་དེ་འདྲ། བྱས་པ་མི་རྟག་པ་བུམ་པ། གཅིག་པ་རང་བཞག་ཆོག་གི་འདུག་ཨ། བྱས་ཙང་དེ་འདྲ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་སེམས་བསྐྱེད་དེ་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རྩིས་ཟིན་པའི་ཆ་ནས་ཟེར་དེ་ལ་དགོངས་པ་བཞེས་དང་། ཁོ་རྟོགས་པའི་ཆ་ནས་ཁོ་དོན་དམ་སེམས་བསྐྱེད་ཆགས་ཀྱི་འདུག་ཨ། ཡིན་ན་ཡང་འདི་གི་འདིའི་ནང་ལ་མཚུངས་ལྡན་ལྔ་ད་ད་ཅིང་སེམས་བྱུང་21་མཉམ་དུ་མཚུངས་ལྡན་དང་ང་ཚོ་ནམ་རྒྱུན་འདི་ཞུ་བ་གཙོ་སེམས་གཅིག་གི་འཁོར་དུ་མཚུངས་ལྡན་ག་ཚོད་ཡོད་རེད་ལ། དོན་ཚོའི་ཆ་ནས་ཆ་ཚང་དེ་རིགས་པ་ཁོ་རང་གཅིག་པ་རྐྱང་རེད་བ། དཔེར་ན་འཕགས་པའི་ཡེ་ཤེས་མཉམ་གཞག་ལ་མཚུངས་ལྡན་ག་ལ་འདུན་པ་དང་མོས་པ་དེ་ཚོ་ཡོད་དུས་ཙམ་པ་ཨ་ནི་འདུན་པ་མོས་པ་ཟེར་དུས་ཀུན་རྫོབ་སྐད་ཆ་བཤད་ཀྱི་འདུག་མཉམ་གཞག་ལ་ཡེ་ཤེས་ལ་ག་འདྲ་ཡོང་གི་རེད། མཉམ་གཞག་ཡེ་ཤེས་ལ་མེད་ན་གཙོ་སེམས་གཅིག་གི་འཁོར་དུ་སེམས་བྱུང་ཡོད་ཟེར་ཡ་དེ་ཡང་འགལ་བ་སླེབས་ཀྱི་འདུག་དེ་ང་རང་བསམ་བློ་བཏང་ན་ཞེ་དྲག་སྐྱོན་མི་འདུག་བསམ་གྱི་འདུག་ལྡོག་པ་གི་ཆ་ལགས་སོ། ལགས་སོ། ངས་བཀའ་འདྲི་ཞུ་ཆོག་མཁན་རིན་པོ་ཆེ། མཁན་རིན་པོ་ཆེ། མཁན་པོ་གྲགས་པ་སེང་གེ་ལགས། མཁན་རིན་པོ་ཆེ། ད་ངས་དྲི་བ་དེ་ཞུ་ཆོག་ངས་དྲི་བ་དེ་མདོར་བསྡུས་བྱས་ར། ལགས། དྲི་བ་དེ་མདོར་བསྡུས་བྱས། ད་དྲི་བ་དེ་ཞུ་ཆོག་དྲི་བ་དེ་ཞུ་ཆོག་ད་དྲི་བ་དེ་ངས་ག་རེ་ཟེར་ན་ར། ད་བདེ་བོ་ཅིག་དྲི་བ་ཐུང་ཐུང་མ་ཞུ་བ་ནི་ང་ཚོ་ཚང་མ་དུས་ཚོད་ཡོད་ས་དེ་ཡང་དེ་བྱས་ཏེ་དེ་ཟེར་ཏེ་རྒན་འཇམ་དབྱངས་ད་དེ་འདྲ་བྱས་མ་རེད། དེ་བྱས་ཏེ་ད་ངའི་བཀའ་འདྲི་དེ་ག་རེ་ཡིན་ཟེར་ན་ར། ད་ང་ཚོ་ཆོས་ར་རྩོད་པ་ནང་བཞིན་མིན་པ་བྱེད་ར། ད་ངའི་བཀའ་འདྲི་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ནས་མཁས་པ་སོ་སོའི་གསུང་ཚུལ་མ་འདྲ་བ་ཡོད་ཆོག་རེད། ཡོད་ཆོག་རེད། ཡོད་ཆོག་ཡིན་དུས་ཨ་ནི་རྒན་གྱིས་དོན་དམ་སེམས་བསྐྱེད་དེ་ཐེག་པ་ཆེན་པོ་སེམས་བསྐྱེད་ཡིན་པ་གཞིར་བཞག་བྱས་ནས་གསུངས་སོང་ཨ། དེ་བྱེད་དུས་ད་ཐེག་པ་ཆེན་པོ་སེམས་བསྐྱེད་སྐྱེ་བ་ལ་ང་ཚོ་ཨ་ནི་ཡང་མིན་ན་བདག་གཞན་མཉམ་བརྗེ་གི་སྒོ་ནས་སྐྱེ་གི་རེད། ཡང་མིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་གི་རེད་ཟེར་ནས། ད་ཁོ་ཡོངས་གྲགས་གསུངས་བསྡད་ཡོད་ར། དེ་ཡིན་དུས་ད་དོན་དམ་སེམས་བསྐྱེད་ལ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སྐྱེ་ཚུལ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་གང་ཡང་ཅིག་ཡོད་མ་རེད། དེ་ནང་ནས་ད་གནད་འགག་ཆེ་ཤོས་དེ་རྒན་ག་རེ། ངའི་དྲི་བ་དོགས་པ་ཆེ་ཤོས་དེ་ག་རེ་ཟེར་ན་རྒན་ཡང་དག་ཤེས་ཚོགས་སྔོན་བཏང་སྟེ་དོན་དམ་རྣམ་པར་ངེས་བྱས་ནས་ཟེར་ནས་དོན་དམ་སེམས་བསྐྱེད་སྔོན་དུ་སྐྱེས་པ་གསུངས་འདུག་བ། དེ་སྟོང་པ་ཉིད་རྟོགས་པའི་བློ་སྔོན་དུ་བཙལ་དགོས་པ་ཙམ་རེད་མ་གཞི་དོན་དམ་སེམས་བསྐྱེད་སྐྱེ་དགོས་པ་མ་རེད་བ། ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་བློ་ཡིན་ན་དོན་དམ་སེམས་བསྐྱེད་ཡིན་དགོས་པ་ཡིན་ན། ཧ་ཅང་ཧ་ཅང་ཐལ་འགྲོ་གི་རེད་བ། དུས་ཚོད་རྫོགས་འགྲོ་གི་འདུག་ངས་མགོ་ཚོས་སོང་། དོན་དག་སྟོང་པ་ཉིད་རྟོགས་པའི་བློ་ཡིན་ན་དོན་དམ་སེམས་བསྐྱེད་ཡིན་དགོས་རེད་པས། དྲི་བ་མགོ་ཚོས་ཚར་སོང་། ཨོ་ད་དེ་གནད་འགག་ཆེ་ཤོས་དེ་རེད། དོན་དམ་སེམས་བསྐྱེད་དེ་ཨ་ནི་དེ་ནས་བཟུང་སྟེ་དེ་ནི་ཐོབ་པ་བྱེད་པ་ཡིན་ཟེར། ད་ལན་ཕུལ་གི་ཡིན། དྲི་བ་མགོ་ཚོས་ཚར་སོང་། ཨོ། དེ་ཁྱད་པར་ཅི་ནས་མ་དེ་སྤྱིར་བཏང་དཔེ་ཡག་པོ་བྱུང་སོང་། ད་ད་ཅི་ང་དུས་ཚོད་དང་བྱས་ནས་དངོས་གནས་བྱས་ན་རྒྱུ་འབྲས་མན་ངག་བདུན་དེ་ཡང་འགྲོ་དགོས་ཀྱི་ཨ་ཡོད་ན་མེད་ན། དེ་རིང་ཁ་སང་ཀུན་འདུས་སྔ་མོ་བཀའ་སློབ་ཅིག་ལ་ཡོད། ང་རང་ད་གར་བསམ་གི་རེད། རྒྱུ་འབྲས་མན་ངག་བདུན་དེ་སྐྱེ་བ་སྔ་ཕྱི་མེད་མཁན་ཅིག་ལ་བྱང་ཆུབ་སེམས་སྐད་ཆ་བཤད་ས་ཁོ་རང་མི་འདུག་ཨ་ནི། མཁན་རིན་པོ་ཆེ་ལ། ལ་བདག་གཞན་བརྗེ་བ་ཟེར་ཏེ་རྒྱུ་མཚན་བསམ་བློ་གཏོང་ཡ་ར། ཆོས་ཁས་ལེན་དང་མི་ལེན་ན་རང་བདེ་སྐྱིད་འདོད་པ་དང་སེམས་ཅན་འདོད་པ་བདེ་སྐྱིད་འདོད་པ་འདྲ་འདྲ་ཟེར་ཏེ་ལབ་པ་ཡིན་ན་ཆོས་ཁས་ལེན་མིན་སྐད་ཆ་མི་འདུག་ཨ། ཕྱི་མ་མུ་སྟེགས་པ་གང་ཡིན་ན་འགྲིག་གི་འདུག་རྒྱུ་འབྲས་མན་ངག་ཟེར་ཏེ་དེའི་ཚེ་དུས་དུས་ཀྱི་རིགས་གཅིག་ལ་འདི་འགྲོ་དགོས་ཀྱི། ད་སྐར་མ་གཅིག་ཡང་འདི་ཞོར་འཕྲོས་ཡིན་ད། ཞོར་འཕྲོས་ཡིན་ད། དེ་ང་ད་ཅི་ཞུ་དགོས་བསམ་སོང་། ཡང་དུས་ཚོད་རང་མ་སོང་། ད་ཅི་མཁན་རིན་པོ་ཆེ་ལ་ངས་ཞུ་ཡ་འདྲ་དེ་དུས་ཚོད་རང་མ་སོང་། ད་དེ་མཚམས་བཞག་ཡ་བྱས། དེ་དང་པོ་རྒྱུ་འབྲས་མན་ངག་བདུན་དེ་དེའི་ཚེ་དུས་དུས་འདི་ལྟར་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་ལ་རྒྱུ་འབྲས་མན་ངག་བདུན་ཡོད་དེ། ཡིན་ན་ཐུབ་པ་དགོངས་གསལ་གྱི་ས་བོན་གྱི་ནང་ལ་སྤྱོད་འཇུག་ནང་བཞིན་བྱས་ནས་ཁ་ཐུར་བདག་གཞན་མཉམ་པ་དང་བརྗེ་བ་གསུངས་ཡོད། རྒྱུ་འབྲས་མན་ངག་བདུན་གསུངས་ཡོད་མ་རེད། བྱས་ཙང་ད་གསན་ཨ། ད་འདི་གསན་ཨ། འདི་ང་དེ་འདྲ་ཞུ་ཡ་ཡིན་ད་ཅི་འདི། ད་དོན་དམ་སེམས་བསྐྱེད་རྒན་ལགས་དེ་དགོངས་པ་ཞེ་དྲག་ཏིག་ཙམ་ཁག་ཁག་རེད། ད་ཅི་ངས་ཆོས་བོད་ཀྱི་མཁས་པ་རིགས་གཅིག་གིས་དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་ཡིན་མ་ཡིན་ག་རེ་གནང་གི་ཡིན་ན་དོགས་པ་འདུག་ཟེར་ཏེ། ད་ཁྱེད་རང་རང་ཞུས་ན་འགྲིག་ས་རེད། གང་ཡིན་ཟེར་ན་འཕགས་པའི་མཉམ་གཞག་གི་ཡེ་ཐེག་ཆེན་འཕགས་པ་གཞི་བཞག་རེད། དེ་འདྲ་མདོ་སྡེ་རྒྱན་ལས་གང་ཟེར་ཡང་དག་ཤེས་ཚོགས་སྔོན་བཏང་ནས་ཟེར་ན་ཐེག་པ་ཆེན་པོ་གཞི་བཞག་རེད། ཐེག་ཆེན་འཕགས་པའི་གི་མཉམ་གཞག་གི་ཡེ་ཤེས་ཡིན་ན་རྒན་དོན་དམ་སེམས་བསྐྱེད་ཡང་འདི་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡང་འདི་རེད། སྟོང་ཉིད་སྙིང་རྗེ་ཟུང་འཇུག་ཡང་ད་ལྟ་སྐར་མ་གཅིག་གསན་དང་། སྐར་མ་གཅིག་གསན་དང་། འདི་གསན་དང་རྒན། ད་ཅི་ཡང་གཅིག་གིས་གསུངས་སོང་། སྐར་མ་གཅིག་གསན་དང་། ད་མ་རེད། རེད་རེད། རེད་རེད། ཨོ་ད་འདི་རང་ལན་ཞུ་གི་ཡོད། ད་ད་ཅི་གཅིག་གིས་གཅིག་གསུངས་སོང་། དོན་དམ་སེམས་བསྐྱེད་དེ་ལ་དཔེར་ན་རི་བོ་དགེ་ལྡན་པའི་ཡིན་ན་ཉན་ཐོས་ཀྱི་ལྟ་བ་དང་དབུ་མའི་ལྟ་བ་གཅིག་པ་བཞག་ཤེས་ཀྱི་རེད། དེ་འདྲ་བོ་ཡིན་ན་ཉན་ཐོས་ལ་བདེན་བཞི་མི་རྟག་སོགས་16་སྟོང་ཉིད་རྟོགས་པའི་བློ་ཡོད་རེད། དོན་དམ་སེམས་བསྐྱེད་དགོས་མ་རེད། ཐེག་པ་ཆེན་པོའི་ལུགས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་དོན་དམ་སེམས་བསྐྱེད་ཡོད་པས་ཁྱབ་པ་རེད་མ་གཏོགས་ཐེག་ཆེན་གྱི་འཕགས་པའི་ཡེ་ཤེས་ཡིན་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ལ་དོན་དམ་སེམས་བསྐྱེད་ག་ཟེར་སྙིང་རྗེ་ཆེན་པོ་མེད་མཁན་གཏན་ནས་མི་འདུག་དེ་བྱས་པ་རེད་ད། ཨ་ལེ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 ། ཨ་ལེ་ལེ་ལེ། འདི་འགྲིག་གི་འདུག་འདི་འགྲིག་གི་འདུག་འདི་གོ་སོང་། དེ་ཡང་གོ་སོང་། ཡང་དག་ཤེས་རྫོགས་སྔོན་བཏང་ནས་ཟེར་ཏེ་རྩ་བའི་ལྡོག་ཆ་རེད་མ་གཏོགས། དཔེར་ན་ད་ཅི་དབུ་མ་འཇུག་པའི་ནང་ལ་སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་མཐོང་གསུངས་སོ། དུས་དུས་ཐེག་ཆེན་འཕགས་པ་ཅིག་ཡིན་ནས་བཟུང་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་སྙིང་རྗེ་རྩིས་ཟིན་པའི་ཁྱབ་པ་རེད། གདུལ་བྱ་ལ་བསྟན་པའི་སྐབས་ལ་དབང་པོ་རྣོན་པོ་ལ་སྟོང་ཉིད་དེ་རྩལ་འདོན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ནང་ལ་སྙིང་རྗེ་ཡོད་པ་རེད། དེ་མ་ཟད་ད། ལ། ཡིན་འགྲོ་ཡིན། ཡོད་མ་རེད། ཡོད་མ་རེད། ཕལ་ཆེར་ཡོད་ད་ཡོད། ས་དང་པོ་རེད་བ། ས་དང་པོ་མཐོང་ལམ། མཐོང་ལམ། དེ་མཐོང་ལམ་རེད་བ། ཡང་དག་ཤེས་རྫོགས་སྔོན་བཏང་ཟེར་འཕགས་པའི་ལམ་བཞག་དགོས་རེད་ད། ས་དང་པོ་ནས་གནས་ཟིན་དགོས་རེད། མཐོང་ལམ་ནས། མཐོང་ལམ་སྐད་ཅིག་དང་པོ་ནས་ལགས་སོ། ཟིན་དགོས་རེད། ལགས་སོ་ལ། ད་དགོངས་འགལ་མེད་པ་ཞིག་རེད་བ་ལ། དུས་ཚོད་ཚང་སོང་། ཁྱེད་རྣམ་པ་ཞལ་ལག་མཆོད་དགོས་རེད་ཨང་རེད་བ། ད་འདི་དགོངས་དག་ཡིན་ད་ལ། རྟགས་གསལ་འདི། རྟགས་གསལ་དགོངས་དག་དམ་བཅའ་བཞག་ཡ་ཡིན། ད་ད་ལྟ་ནི་དུས་ཚོད་རྫོགས་སོང་། ཐམས་ཅད་དགོངས་འགལ་མེད་པ་ཞུ་ཡ་ཡིན།